ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། 2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སླེབས་པ་ལ་ཡང་བདུན་ཕྲག་གཅིག་ཉི་མ་བདུན་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བྱས་དེ་རིང་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་ལྷག་པར་དུ་ཉེ་བའི་ཆར་ལ་ཡང་འདི་ག་རླུང་འཕྲིན་ཁང་ནས་མང་ཚོགས་ཁྲོད་ནས་བསམ་ཤོག་བསྡུ་རུབ་བྱས་པའི་གི་ཁོངས་ནས་ད་གནད་དོན་གཙོ་གྲས་ཁག་ཅིག་སོགས་དང་འབྲེལ་བྱས་ང་རང་ཚོའི་སྤྱི་ཚོགས་ཁྲོད་ཀྱི་གཞོན་སྐྱེས་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་ལས་རིམ་འདིའི་ཆེད་དུ་ཉེ་བའི་ཆར་ལ་ཡ་ Why are we not voting བྱས་བྱས་ནས་འདས་པའི་འོས་བསྡུའི་ལས་རིམ་གྱི་ཐོག་ལ་ཡ་དཔྱད་ཞིབ་གནང་བྱས་ཨ་ནི་དཔྱད་གཏམ་སྤེལ་གནང་མཁན་ད་ལྟ་ནིའུ་ཛི་ལན་ལ་ཡོད་པ་དབང་འདུས་ཚེ་རིང་ལགས་བྱས། ཨ་ནི་ད་ག་ནང་བཞིན་འཁེལ་གཏམ་བྱས་བྱས་ནས་ང་ཚོ་གླེང་མོལ་གྱི་ལེ་ཚན་ཨ་ནི་གསར་གཏོད་གནང་མཁན་འཇམ་དབྱངས་ཕུན་ཚོགས་ལགས། ད་ག་ནང་བཞིན་ད་ད་རེས་དགུང་ལོ་18ཟིན་བྱས་ཐེངས་དང་པོ་ཆ་ཤས་བླངས་གནང་མཁན་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་ནས་ད་ལྟ་བསྟན་འཛིན་དགྲ་འདུལ་ལགས། ཨ་ནི་ཝཱ་ར་ཎ་སི་ནས་ད་ལྟ་ཉམས་ཞིབ་སློབ་སྦྱོང་གནང་བཞིན་པ་བྱམས་པ་ལྷུན་གྲུབ་ལགས་བཅས་འདུག་མཉམ་ཞུགས་གནང་ཡོད། ཨ་ནི་རྩ་བའི་ང་ཚོའི་ལས་རིམ་འདིའི་ཆེད་དུ་དུས་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དོ་སྣང་གནང་བཞུགས་མཁན་གྱི་བུད་མེད་ཁག་ཅིག་དང་འབྲེལ་བ་ཞུས་པ་ཡིན། གཞོན་སྐྱེས་ལ་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོ་སྒེར་གྱི་གནད་དོན་རེད། ད་ག་ནང་བཞིན་ཡང་བཀའ་མོལ་གནང་ཡ་ལ་འཚེར་སྣང་དང་འདི་འདྲའི་རྐྱེན་གྱིས་ད་རེས་མཉམ་ཞུགས་གནང་ཐུབ་མ་སོང་། ཨ་ནི་འདི་ནས་ངས་དྲི་བ་ཐོག་མ་དེ་ད་ལྟ་ངས་བསྟན་འཛིན་དགྲ་འདུལ་ལགས་ལ་ཞུ་གི་ཡིན། བསྟན་འཛིན་དགྲ་འདུལ་ལགས་ད་ད་རེས་ལོ་18ཟིན་བྱས་ཨ་ནི་ང་ཚོ་དམངས་གཙོའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་གལ་ཆེ་ཤོས་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཐེངས་དང་པོ་འདུག་མཉམ་ཞུགས་གནང་གི་ཡོད་རེད། སོང་ཙང་བསྟན་འཛིན་དགྲ་འདུལ་ལགས་ད་ད་རེས་ཐེངས་པ་དང་པོ་མཉམ་ཞུགས་གནང་གི་ཡོད་ཙང་ཅིག་སྒེར་ལ་ཡ་ཚོར་སྣང་འདྲ་བོ་ཅིག་ག་འདྲས་བྱུང་བསྡད་ཀྱི་འདུག་ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྗོད་གཞི་དེ་འདྲས་ཅིག་ལ་ང་ཚོ་ཚང་མ་སྐད་ཆ་བཤད་ཡ་དེ་ལ་དཔེ་ཡག་པོ་རེད་བསམ་གྱི་འདུག་ཡ། ཨ་ནི་ད་རང་གི་དྲི་བ་ལ་རྒྱུ་ནང་བཞིན་ད་སྤྱིར་བཏང་ང་རང་འདྲ་བོ་ཆ་བཞག་ན་ད་first time ཆགས་ཡོད་འདུག་ཡ། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་participate བྱས་ཏེ་ནི་ང་རང་འདྲ་བོ་ཆ་བཞག་ན་ཚོར་བ་ཏིས་དགའ་ཚོར་གྱི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་འདུག་རྒྱུ་མཚན་ག་རེ་ཡིན་ཞེ་ན་ད་ང་རང་བོད་པ་ཅིག་རེད་དེ་མཉམ་བོད་པ་མི་གཅིག་དགོས་ཀྱི་ཐོབ་ཐང་ཐེངས་མ་དང་པོ་དེ་ང་ད་དེ་རིང་འདྲ་བོ་ཆགས་ཡོད་འདུག་ཡ། ང་རང་སྔོན་མ་འདྲ་བོ་ཆ་བཞག་ན་མཐོ་སློབ་ཁག་དེ་བ་ཡོད་དུས་མི་མང་པོ་བདམས་དགོས་རེད། དཔེར་ན་Delhi University སྐབས་དུ་ང་ཚོ་University election ཡོད་རེད། JNU སྐབས་དུ་ང་ཚོ་JNU ཁོ་རང་གི་election ཡོད་རེད། ཡིན་ཡང་དེ་དུས་ང་ཚོ་གིས་སུ་བདམས་དགོས་རེད་ལབ་ན་མི་གཞན་པ་ཅིག་བདམས་དགོས་རེད། ཡིན་ཡང་འགན་འཁྱེར་མཁན་མི་གཅིག་ད་རེད་དེ། ཡིན་ཡང་ད་ལྟའི་ཆ་ལ་སོ་སོ་འགན་འཁྱེར་མཁན་བོད་པ་ཅིག་བདམས་དུས་ཚོར་བ་མི་འདྲ་བ་དང་ཚོར་བ་དགའ་ཚོར་གྱི་ཚོར་བ་དང་དམིགས་བསལ་གྱི་བོད་ནང་ལོགས་ཡོད་མཁན་བོད་མི་དེ་ཚོ་ད་ཁ་ལོར་they can't practice democracy, right? ད་ང་ཚོ་དེ་practice བྱས་དེ་ང་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འོང་དེ་ཚོར་བ་ཤུགས་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ད་སྤྱིར་བཏང་ད་རེས་ཁྱེད་རང་ཐེངས་པ་དང་པོ་དུ་ཆ་ཤས་བླངས་གནང་གི་ཡོད་རེད། ང་ཚོ་སྲིད་སྐྱོང་ཡིན་པ་ཡིན་ན་ད་གང་ཟག་གཅིག་བདམས་གནང་དགོས་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་འཐུས་10དེ་འདྲ་བདམས་དགོས་ཀྱི་རེད། སྤྱིར་བཏང་ཁྱེད་རང་ད་ལྟའི་ཆ་ལ་གྲ་སྒྲིག་ཡིན་པས་སུ་སུ་ལ་ཡང་འོས་ཤོག་ཕུལ་ཡས་ཡིན་མིན། སྐད་ཆ་དྲང་པོ་ཤོད་ན་ང་སྲིད་སྐྱོང་དང་ང་གྲ་སྒྲིག་ཡིན་ཡ། ཡང་སྤྱི་འཐུས་དེ་ཏིས་ད་འདོད་ཏིས་ཉམས་ཞིབ་བྱེད་ཡ་གི་ཨ་འདྲ་འགྲོ་བསམ་བློ་བཏང་འདུག་ཡ། གང་ཡིན་ད་སྤྱི་འཐུས་10བདམས་དགོས་དོ། སྤྱི་འཐུས་10དེ་ད་ག་སེ་བ་ག་སེ་བདམས་ཡ་མི་འདུག་སོ་སོ་ངོས་ནས་སོ་སོ་གི་ཆོལ་ཁ་ཆོས་ལུགས་གཞི་བཟུང་ལ་དཔག་པའི་ཅིག་བདམས་དགོས་དུས་དེ་ཟ་འདོད་ཡོད་ནི་ཉམས་ཞིབ་འགྲོ་བྱེད་འདོད་ཞུ་ཡ། རྣམ་པ་ཚོ་གཞན་ཚོ་ཡིན་པ་ཡིན་ན་ད་ང་ཚོའི་འོས་བསྡུ་ལས་རིམ་འདས་པའི་གི་འོས་བསྡུ་ལས་རིམ་ཁག་ཅིག་ནང་ལོགས་ལ་ཆ་ཤས་བླངས་ཟིན་པ་རེད། སོང་ཙང་ད་བར་གྱི་འོས་བསྡུའི་བརྒྱུད་རིམ་འདི་དང་ང་ཚོ་དེ་སྔའི་འོས་བསྡུའི་བརྒྱུད་རིམ་འདི་ལ་ཡང་ཅིག་ཕྱི་ལྟ་ཅིག་བལྟས་པ་ཡིན་ན་འདི་གཉིས་བར་ལ་ད་ད་ལོ་དམིགས་བསལ་འདྲ་བོ་ཅིག་ག་རེ་བྱུང་སོང་བསམ་པ་ཞིག་དགོངས་ཀྱི་ཡོད་ན། ད་ལན་འདི་མ་འདྲ་བ་འདྲ་བོ་ཞིག་ད་སྤྱིར་བཏང་རྒྱལ་ཡོངས་རྒྱལ་སྤྱིའི་ཐོག་ནས་ལྟ་བ་ཡིན་ན་ད་རྒྱ་ནད་ཀོ་རོ་ན་གི་རྐྱེན་པས་ཨ་ནི་ཏིས་ཅིག་མ་བདེ་བ་འདྲ་བོ་བྱས། ཨ་ནི་ད་ལན་གྱི་འོས་བསྡུ་འདི་ག་འདྲ་མི་མང་གི་མཉམ་ཞུགས་ཚད་ག་ཚད་ཅིག་ཡོང་གི་ཡོད་ན། དམིགས་བསལ་གྱི་ཕྱི་རྒྱལ་གྱི་ཁག་ལ་ན་ཚ་གི་དབྱིབས་གསར་བ་ཅིག་ཐོན་ཡོང་དུས་སྐབས་ལ་མི་མང་གི་ངོས་ནས་ག་གམ་གྱི་འཛུལ་ཞུགས་བྱེད་ཐུབ་ཡོད་ན་ནས་བློ་འཚབ་ཅིག་ཏན་ཏན་འདུག་རོ། འོས་བསྡུ་རང་གི་བསམ་བློ་ཐོག་ནས་ལྟ་བ་ཡིན་ན་གཞོན་སྐྱེས་ཀྱི་འོས་མི་ཟེར་བ་རོ། སྤྱི་འཐུས་ནང་ལ་འོས་མི་ཐོན་མཁན་མང་བ་དང་ཨ་ནི་ཡང་སྲིད་སྐྱོང་གི་འོས་མི་ཡང་མང་བ་ཡོད་དུས་སྐབས་ལ་དམངས་གཙོ་ནང་ལ་འཛུལ་ཞུགས་ཀྱི་ཁྱབ་དེ་ཡར་ཆེ་རུ་འགྲོ་བསྡད་རྒྱུ་འདྲ་བོ་ཞིག་མི་མང་གི་དོ་སྣང་ཆེ་བ་ཡོད་པ་གང་ཞིག་ལ་ཡང་གྱང་ག་ལ་པར་མ་གཏོགས་དེ་ནི་ཡང་དྲིལ་བསྒྲགས་ཀྱི་གཏམ་བཤད་ཡིན་ན་རེད། ཨ་ནི་བགྲོ་གླེང་འདི་ཞེ་དྲག་མེད་དུས་སྐབས་ལ་ཡར་རྒྱས་ཀྱི་རྣམ་པ་ཡང་ཁ་ཤས་ཤིག་འདུག་སྟེ་ཡང་བགྲོ་གླེང་དང་དེ་འདྲ་མེད་དུས་སྐབས་ལ་ཡང་ཏིས་ཤིག་ག་ལེ་ག་འདྲ་འདྲ་བོ་ཞིག་ཡོང་གི་ཡོད་ན་རེད། དེ་འདྲའི་གི་སེམས་འཚབ་ཅིག་གཉིས་ཀ་ག་ལ་བ་རེད། གཉིས་ཀ་འདྲེས་མ་འདྲ་བོ་ཅིག་རེད་ཤག་ང་རང་གི་བསམ་བློ་ལའང་། ཇི་ལྟར། འཇམ་དབྱངས་ལགས་ད་ལྟའི་ཆ་ལ་ང་ཚོ་འོས་མི་འདེམས་སྒྲུག་གནང་དགོས་ཀྱི་རེད། དེ་ཚོའི་ཐོག་ལ་སོ་སོ་ཡང་གཏན་འཁེལ་ཟིན་པ་ཡིན་ན། ང་ཞེ་པོ་ཅིག་ད་ལྟ་དམིགས་བསལ་གྱི་ཐག་གཅོད་རང་ད་བྱེད་མེད། གཏན་འཁེལ་རྩ་བ་ཅིག་ང་གི་བསམ་བློ་ད་ལྟ་ཡང་ག་ལ་བ་རེད། ཉམས་ཞིབ་བྱེད་བསྡད་པ་ལ་ན་རེད། བསམ་བློ་བཏང་བཞིན་པ་འདྲ་བོ་ཅིག་འདི་བྱས་ནི་འདི་ཐག་བཅད་བྱུང་ཡ་ལ་གལ་ཆེ་ཤོས་ཅིག་ང་སྲིད་སྐྱོང་གི་འོས་མི་དེ་ཚོ་གལ་སྲིད་སྡིངས་ཆ་ཅིག་ག་ལ་འཛོམས་བྱས་ཨ་ནི་བགྲོ་གླེང་བྱས་བྱས་ཨ་ནི་ཕར་ཚུར་དྲི་བ་དྲིས་ལན་བྱས་ཨ་ནི་མི་མང་གིས་ཡང་དྲི་བ་ཁ་ཐུག་བྱས་པ་ཡིན་ན་ཨ་ནི་དེ་ཚོ་ལ་ལན་ག་འདྲས་རྒྱག་གི་འདུག་ཨ་ནི་དེ་ནི་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཀྱི་རེད། དེ་ནི་ང་ཚོ་སྲིད་སྐྱོང་བྱེད་འོས་པ་དང་བྱེད་མ་འོས་པ་གི་དེ་འདྲས་ཀྱི་ག་ལ་བར་ང་ལ་ཡང་བསམ་བློ་ཅིག་གསར་བ་ཅིག་རག་ན་རོ་བསམ་བསྡད་ཡོད། ད་དེ་ཕལ་ཆེར་ཡོང་ས་མ་རེད། དཀའ་ལས་ཁག་པོ་བྱེད་ས་རེད། ད་སྤྱི་འཐུས་ནང་ལོགས་ལ་གཞོན་སྐྱེས་ག་ལ་གང་འཚམ་བྱས་ཨ་ནི་གཞོན་སྐྱེས་སོ་སོ་གི་ཡང་དྲིལ་བསྒྲགས་གཏམ་བཤད་དང་གསར་བ་ཡོད་དུས་ག་ལ་ཨ་ནི་མི་10གང་འཚམ་མ་ལབ་ནའི་མི་ལྔ་འདྲ་བོ་ཅིག་ད་གཏན་འཁེལ་བ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ལ། ད་ལོ་ཡིན་ན་ད་ས་གནས་ལ་མ་ཞེ་དྲག་འགྲོ་སྐྱོད་བདེ་བོ་མེད་པ་བྱས་ནད་ཡམས་འདི་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་དེའི་སྒང་ལ་ནི་ད་ལོ་ཆོལ་ཁ་ཆོས་བརྒྱུད་དེ་ཚོ་གི་སོ་སོ་གི་འོས་མི་བཏོན་མ་བཅུག་ཡ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡ་དང་དེ་འདྲས་ཀྱི་བྱེད་དུས་སྐབས་སུ་ལ་ཏོག་ཙམ་རྙོག་དྲ་ཡོང་ཡ་གི་ གཞི་རྩ་འདྲ་བ་དེ་ཏོག་ཙམ་ཉུང་རུ་འགྲོ་སོང་བསམ། ད་ཁོ་དྲ་ལམ་གྱི་བགྲོ་གླེང་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བ་དེ་འདྲའི་གི་འགྱུར་བ་འདྲ་བ་ཅིག་ཏོག་ཙམ་ཕྱིན་འདུག་དྲན་འདུག་ལགས། སྤྱིར་བཏང་བྱམས་པ་ལྷུན་གྲུབ་ལགས་ད་ལྟ་སུ་ལ་འོས་ཕུལ་ཡ་ཡིན་མིན་དེ་ཚོ་ཐག་གཅོད་གནང་ཟིན་པ་ཡིན་ན། ལགས། ངས་ད་ལྟ་དེ་བརྟག་དཔྱད་བྱས་བྱས་ད་སུ་ལ་འོས་ཕུལ་ཡ་དེ་ད་ལྟ་ང་ཐག་བཅད་གྲུབ་པ་འདྲ་བ་ཡིན། ད་ཡང་མིང་འདི་བལྟས་ན་སྤྱིར་བཏང་ད་རང་དབང་རང་ཡིན་ན་ཡང་བལྟས་ན་ཅི་ག་ལ་བར་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆགས་གཞི་འདྲ་བོ་ཞིག་ཆགས་ཀྱི་འདུག་ད་ལྟ་གོང་ལ་ཡང་ད་ང་ཚོ་ད་ལྟ་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་བྱས་པའི་ཐོག་ནས་ད་ལོ་ད་ཕྱོགས་རིས་དང་དེ་ཚོའི་ཐོག་ལ་ཡང་དེ་ཐུགས་ཕན་གསོས་སོང་གསུངས་པ་རེད། ཐུགས་ཕན་ག་འདྲའི་འདྲ་བོ་ཅིག་གསོས་སོང་བསམ་གྱི་འདུག་དཔེ་ཆ་བཞག་ན་སྔོན་མ་འདྲ་བ་ཡིན་ན། སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འོས་མི་མར་བཏོན་དེ་ནི་ཆོལ་ཁ་དང་ཆོས་བརྒྱུད་དང་ནི་ཚོགས་པ་བྱེ་བྲག་པ་དང་དེ་འདྲས་ཀྱི་བཏོན། ཨ་ནི་སྒང་ལ་ཡོད་མཁན་གྱི་མང་པོ་ཅིག་གིས་ད་དེ་ལ་བླུག་དགོས་རེད། དེ་ལ་བླུག་དགོས་མ་རེད་ཟེར་ནས་ད་མི་མང་ལ་རང་དབང་ཞེ་དྲག་མེད་འཇོག་བྱས་ནས་ནི་འོས་མི་ཡིན་ནའི་མར་སྒང་ནས་མར་བཏོན་ནས་རྩིས་སྤྲད་བྱས་ནས་ད་ཨུ་ཚུགས་རྒྱག་བཞག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ད་ལོ་ཡིན་ན་དེ་མེད་ཅེས་སོ་སོ་གི་ཚུར་བཞེངས་མཁན་ཚོ་གི་བཞེངས་མཁན་ལ་ནི་ཞུས་བྱས་ནི་མི་མང་ཚོ་གི་སོ་སོ་ག་རེ་ཡ་མེད་ཐོག་ལ་བགྲོ་གླེང་བྱེད་ཡ་དང་ནི་ཕར་ཚུར་གོ་རྟོགས་སྤེལ་རེས་བྱེད་དུས་སྐབས་སུ་ལ་ནི་ཏོག་ཙམ་ཅིག་སྒང་ནས་མར་རྙོག་དྲ་ཡོང་ཡ་དེ་འགག་བསྡད་རྒྱུ་འདྲ་བ་ཅིག་སྤྱིར་བཏང་ད་འོས་བསྡུ་ག་འདྲས་ཅིག་ཡིན་ན་རྙོག་དྲ་ཙ་རེ་ཙི་རེ་ཏོག་ཙམ་ད་ཡོད་རེད། ཡིན་ནའི་སྔ་མ་ནང་བཞིན་གྱི་སྒང་ནས་མར་སླེབས་བསྡད་ཡ་གི་རྙོག་དྲ་དེ་ལམ་ཁ་འགག་རྒྱུ་འདྲ་བོ་ཅིག་ཆགས་སོང་། ད་ལོ་དེ་འདྲས་ཀྱི་གནས་ཚུལ་འདྲ་བོ་བཤད་བསྡད་ཡ་ཞེ་དྲག་མཐོང་ཡ་མེད་རྒྱུ་འདྲ་བོ་ཅིག་འདུག་བསམ་གི། དབང་འདུས་ལགས། ང་ཚོ་ད་ཅིག་དེ་སྔ་གི་འོས་བསྡུའི་བརྒྱུད་རིམ་དང་ད་ལྟའི་བར་ལ་ཡ་ཁྱད་པར་འདྲ་བོ་དེ་འདྲས་ག་རེ་གཟིགས་ཀྱི་འདུག་འོས་བསྡུའི་ཁྱད་པར་ལབ་ན་ད་ལྟ་གོང་ལ་ཡ་ཁོ་རང་ཚོས་གསུངས་པ་ནང་བཞིན་ད་ག་རང་རེད། ད་ད་ལོ་དམིགས་བསལ་གྱི་ཅིག་ཁྱད་པར་འདི་ད་ལོ་དམིགས་བསལ་གྱི་ནད་ཡམས་འདི་གི་རྐྱེན་པས་ནས་ཅིག་འོས་བསྡུ་གི་ཅིག་དྲིལ་བསྒྲགས་དང་དེ་ཚོ་དྲ་རྒྱ་རང་གི་ཐོག་ནས་མ་འོངས་ལས་འཆར་དང་ག་རེ་ཡིན་པ་དེ་གས་དེ་འདུག་བྱས་ནས་ད་འགྲོ་བསྡད་པའི་གི་ལམ་སྲོལ་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ཁྱད་པར་ཆེ་ཤོས་འདྲ་བོ་དེ་ད་མི་མང་སོ་སོའི་ངོས་ནས་ད་ལོའི་འོས་བསྡུ་འདི་ནང་ལོགས་ལ་དངོས་གནས་མི་མང་སོ་སོའི་ངོས་ནས་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། དེ་གས་དེ་གི་གཏམ་བཤད་དང་དེ་གས་ཉན་བྱས་ནས་དེ་ཚོ་གི་ཅིག་ད་ག་ད་འདས་པའི་གི་ལོ་རྒྱུས་དང་མ་འོངས་ལས་འཆར་དེ་ཚོ་ཆ་ཚང་ཅིག་ལ་ཡ་སོ་སོའི་ངོས་ནས་ཉམས་ཞིབ་འདྲ་བོ་ཅིག་ཚད་ལྡན་ཅིག་མ་བྱས་པ་ཡིན་པ་ཡིན་ན་ནི་ཡང་ཅིག་མི་ཡར་འདེམས་ཡ་དེ་ལ་ཡ་ནོར་འཁྲུལ་ཤོར་གི་རེད་བསམ་བསམ་འདྲ་བོ་ཅིག་ད་འདི་ཁྱད་པར་ཆེ་ཤོས་འདྲ་བོ་ཅིག་འདི་མཐོང་གི་འདུག་ལགས། སྤྱིར་བཏང་དབང་འདུས་ལགས་ད་ལྟ་གྲ་སྒྲིག་ཡིན་པས། གྲ་སྒྲིག་རེད། ད་ཉི་མ་བདུན་མི་འདུག་མི་འདུག་གསུངས་སོང་། ད་ལྟ་བསྟན་རྡོ་རྗེ་ལགས་ད་ཉི་མ་བདུན་ལ་དུས་གྲ་སྒྲིག་རེད། ད་གྲ་སྒྲིག་ཡིན་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ཨ། ད་ཅིག་གྲ་སྒྲིག་འདྲ་བོ་བྱེད་དུས་ཙམ་པ་ལ་ཡ་ད་སོ་སོ་གཞོན་སྐྱེས་གཅིག་པུ་མ་རེད། ད་གང་ལྟར་སོ་སོའི་འོས་མི་བདམས་དུས་ཙམ་པ་ལ་ཡ་ད་ང་རང་ངོས་ནས་ཡིན་པའི་ནང་ངོས་ནས་ད་ང་ཚོ་ནམ་རྒྱུན་ཞུས་བསྡད་དེ་རོ། བསྲེགས་བཅད་བརྡར་ཞིང་གསེར་བཞིན་དུ་ལབ་པ་ནང་བཞིན་གྱི་ད་དངོས་གནས་ཅིག་ད་དེ་རིང་བརྡར་ཡ་ཡོད་ན་མི་འདུག་ཆ་ཚང་བརྡར་བྱས་ད་སོ་སོའི་གི་ཐོས་བསམ་སྒོམ་གསུམ་ཐོག་ནས་དཔྱད་པ་བྱས་བྱས་རོ། དངོས་གནས་དཔྱད་པ་བྱས་བྱས་ཨ་ནི་ཅིག་འདེམས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་དམིགས་བསལ་གྱི་སྤྱི་འཐུས་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། སྤྱི་འཐུས་དེ་ག་རེ་ཟེར་ན་ད་ཁོ་ཁྲིམས་བཟོ་ལྷན་ཁང་གི་ཁྲིམས་ཅིག་གཏན་འབེབས་བྱེད་མཁན་ཅིག་ཡིན་ཙང་འདི་ནང་ལོགས་ལ་ཡ་འཐུས་མི་ཏག་ཏག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ཚོ་སྒང་ལ་ཡ་སོ་སོ་གི་དཔྱད་པ་བྱེད་ཡ་དང་ད་ག་ནང་བཞིན་གྱི་ད་སྲིད་སྐྱོང་དེ་ཆབ་སྲིད་ཀྱི་ཐོག་ལ་ཐད་ཀར་ཕྱག་ལས་གནང་མཁན་དེ་ཆགས་དུས་ཙམ་པ་ལ་ཡ་ཞབས་བཀྱག་གི་ཐོག་ནས་ང་ཚོས་གལ་ཆེ་མཐོང་གི་ཡོད་རེད། འདི་སོང་ཙང་ཨ་ནི་འདི་གཉིས་འདི་བདམས་དུས་ཙམ་པ་ལ་ཡ་ཨ་ནི་དངོས་གནས་སོ་སོའི་གི་མ་ནོར་བ་ཅིག་བྱས་བྱས་ཨ་ནི་ཅིག་འགོ་ཁྲིད་ལ་ཡ་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ད་ང་ཚོ་འགོ་ཁྲིད་ཅིག་ཆགས་པ་ཡིན་ན། ད་ཡིན་ནའི་ཁྱད་ཆོས་ཚང་མ་ཡོད་རྒྱུ་ཅིག་དགོས་ལབ་པ་ཡིན་ན་ཧམ་པ་རེད། ད་ང་ཚོ་ཤིང་ལ་འཛེར་བ་མེད་པ་ནི་རྙེད་ཡ་ཡོད་མ་རེད། དེ་ནང་བཞིན་གྱི་ད་ཡིན་ནའི་ཁྱད་ཆོས་ག་རེ་ཡོད་པ་དེ་ལ་ཡ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། ད་དེ་ནས་ངས་འཇམ་དབྱངས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅི་གོང་ལ་ཡ་བྱམས་པ་ལྷུན་གྲུབ་ལགས་ཀྱིས་སྒྲིག་གཞི་བསྐྱར་བཅོས་འདིའི་ཐོག་ནས་ང་ཚོ་ཅིག་འཐེན་འཁྱེར་དང་དེ་འབྲེལ་གྱི་ཐོག་ནས་སྒང་ནས་མར་ཡོང་ཡ་གི་དཀའ་ངལ་དེ་ཉུང་རུ་ཕྱིན་གསུངས་པ་རེད། སྤྱིར་བཏང་ད་ལྟ་འཇམ་དབྱངས་ལགས་ཀྱིས་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་གི་ཐོག་ལ་ཡ་རི་མོ་དང་དེ་འདྲའི་ཐོག་ནས་བསྐྱོད་ཡོང་གི་འདུག་བ། ད་ལྟ་ང་ཚོ་སྒྲིག་གཞི་བསྐྱར་བཅོས་འདིའི་ཐོག་ནས་ང་ཚོ་ལ་ཏན་ཏན་ཅིག་ཡང་ཕན་ཐོགས་བྱུང་ཡོད་པ་ཅིག་ངོས་བཞེས་གནང་ཐུབ་ཀྱི་ཡོད་ན། ད་འདི་ངེད་ཀྱིས་ག་ལབ་ཐག་ཆོད་པོའི་ངང་ནས་ཕན་བཞག་ཡང་མིན་ན་གནོད་བཞག་ལབ་ཐུབ་ས་མ་རེད། ད་འདི་ག་ཡིན་ཟེར་ན་ད་འདི་སྒྲིག་གཞི་གཏན་འབེབས་བྱས་དེ་ནས་སྤྱི་ཚོགས་ལ་ད་ལན་གྱི་འགྱུར་བ་ག་འདྲ་ཐེབས་ཤག་ལབ་འདི་ད་འདི་གཅིག་བྱས་ན་ལོ་མང་པོ་རྗེས་ལ་ཚོད་དཔག་བྱས་ན་མ་གཏོགས་ད་ལྟ་བྱེད་བཞིན་པའི་སྐབས་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་གཅིག་དེ་རེད་འདུག་གཉིས་པ་ནས་སྤྱིར་བཏང་ནས་ཡང་སྤྱི་ཚོགས་ནང་ལ་དམངས་གཙོ་ནང་ལ་དམངས་གཙོ་གི་རང་དབང་ཅན་གྱི་ད་མི་མང་གི་བགྲོ་གླེང་བྱས་མི་མང་མཉམ་ཞུགས་བྱས་ནས་ཏིས་ཅིག་རྙོག་དྲ་ལངས་དུས་སྐབས་ལ་དེ་མེད་པ་བཟོ་ཡ་གི་ཐབས་ལམ་དེ་ཡང་དམངས་གཙོ་གི་རང་དབང་འཕྲོག་ཡ་དེ་མ་རེད་བ། དམངས་གཙོ་གི་རྐྱེན་པས་དཀའ་ངལ་ཅིག་འཕྲད་པ་ཡིན་ན་དམངས་གཙོ་དེ་ཇེ་མང་བཏང་དགོས་རེད་མ་གཏོགས་དམངས་གཙོ་དེ་ཡང་དམངས་གཙོ་གི་རང་དབང་ཡར་ཞུགས་ཡར་ལེན་པ་ཡིན་ན་དེ་ཡང་དེ་གོམ་པ་གཅིག་སྤོ་ནས་ཡང་གོམ་པ་གཉིས་ཕྱིར་འཐེན་བྱེད་པ་འདྲ་བོ་ཞིག་དེ་གི་ཉེན་ཁ་ཅིག་ཡོད་རེད། ད་དེ་ཕལ་ཆེར་བོད་པ་གཅིག་པུ་མ་རེད། དེ་འཛམ་གླིང་གི་རྒྱལ་ཁབ་ཀྱི་གནས་སྟངས་ཐོག་ལ་ཡིན་ན་རེད། སྒྲིག་འཛུགས་གཅིག་གི་གནས་སྟངས་ཐོག་ཡིན་ན་སློབ་གྲྭ་ཡིན་ན་རེད། ཅིག་ག་རེ་དེ་འདྲས་ཀྱི་གཞུང་གིས་མར་དམ་དྲག་བྱས་དེ་ཕལ་ཆེར་རང་བཞིན་འདྲ་བོ་ཅིག་རེད། གཞུང་ཚང་མའི་རང་བཞིན་ཅིག་དེ་རེད་འདུག་གཉིས་པ་ནི་བོད་པ་གི་ང་ཚོ་དམངས་གཙོ་འདི་གལ་ཆེན་པོ་བརྩི་ཡ་ཅིག་ཡོད་རེད། ད་གཞུང་གིས་སྒྲིག་འཛུགས་གཏན་འབེབས་བྱས་ཉེས་པ་བཅད་ཡ་དེ་གཞུང་གིས་བྱེད་ཀྱི་རེད་དེ། མི་མང་གི་སེམས་ནང་ལོགས་ལ་ཡང་དམངས་གཙོ་འདི་གལ་ཆེན་པོ་བརྩི་ཡ་དེ་འདི་ཧ་ཅང་གི་གནད་འགག་ཅིག་རེད་ཤག་སྐབས་སྐབས་ང་ཚོ་བོད་པ་གི་འོས་བསྡུ་ནང་ལོགས་ལ་དམིགས་བསལ་གྱི་སྲིད་སྐྱོང་གི་འོས་བསྡུ་ནང་ལོགས་ལ་གང་ཟག་གལ་ཆེན་པོ་བརྩིས་བྱས་ཨ་ནི་ཡང་ང་འདྲ་བོ་ཅིག་ན་ད་སོ་སོ་སྲིད་སྐྱོང་འོས་མི་ཅིག་བདམས་ཀྱི་རེད་དེ། ད་འོས་ཅིག་འཕེན་དགོས་ཀྱི་རེད། མཐའ་མ་དེ་ལ་སོ་སོ་གི་དམངས་གཙོ་གི་རང་དབང་ལོངས་སྤྱོད་བྱས། ཡིན་ན་ཡང་དེ་དང་མཉམ་དུ་ལ་བརྒྱུད་རིམ་དེ་དམངས་གཙོ་གི་བརྒྱུད་རིམ་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་ཀྱི་འདུག་དམངས་གཙོ་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་གལ་ཆེན་པོ་མ་བརྩིས་པ་ཡིན་ན་ནི་ང་རྒྱལ་ཁྱོད་ཕམ་གྱི་ཅིག་ཡོད་རེད་བ། དཔེར་ན་ད་ལྟ་རྒྱ་གར་གྱི་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་Indian Idol ལབ་ཡ་དེ་འདྲ་ད་ལྟ་ཁོང་ཚོ་ གླུ་བ་འགྲན་བསྡུར་བྱས་བྱས་སོ་སོ་གི་དགའ་མོས་དེ་ལ་འོས་འཕེན། ཨ་ནི་གཞན་པ་དེ་མར་ཕམ་ཡག་ཅིག་བཟོ་ཡ་འདྲ་བོ་ཅིག་དེ་འདྲའི་རང་གི་ཀུན་སློང་གི་ཐོག་ནས་མཉམ་ཞུགས་བྱས་པ་ཡིན་ན་ནི་དེ་སོ་སོ་གི་འོས་མི་དེ་སླེབས་པ་ཡིན་ན་ཡང་ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་ནང་ལོགས་ལ་བོད་པ་གི་དམངས་གཙོ་གི་བརྒྱུད་རིམ་ནང་གནོད་ཡ་ཅིག་དང་། གང་ཟག་ཅིག་སླེབས་པ་ཡིན་ན་ལོ་5་ནང་ལ་ཞེ་པོ་ཅིག་ང་ཚོ་ངས་ཧ་ལས་དགོས་ཡ་དེ་འདྲའི་གནམ་ས་མགོ་རྟིང་ལོག་འགྲོ་ཡ་དེ་འདྲའི་གི་ཁྱད་པར་གྱི་མཐོང་གི་མི་འདུག་དེ་བྱས་ནས་གང་ཟག་ལ་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་དེ། ཡིན་ན་ཡང་མི་མང་གི་སེམས་ནང་ལ་དམངས་གཙོ་ལ་གཅེས་འཛིན་འདི་ཧ་ཅང་དམངས་གཙོ་གི་བརྒྱུད་རིམ་འདི་གལ་ཆེན་པོ་བརྩི་དགོས་འདུག་ཁ་ཤས་ན་གཞུང་གིས་ག་དུས་ཡིན་ན་སྒྲིག་འཛུགས་དམ་པོ་བཟོ་བ་ཡིན་ན་ཡང་དམངས་གཙོ་ལ་བརྡབ་གསིག་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་འདི་ལ་ང་ཚོ་གི་བསམ་བློ་གཉིས་པ་ཞིག་བཏང་དགོས་ཀྱི་རེད། ད་གཞུང་གིས་ག་གམ་གྱི་སྒྲིག་འཛུགས་དམ་པོ་བཟོ་བ་དང་ཨ་ནི་འོས་བསྡུ་ལྷན་ཁང་གི་སྒྲིག་འཛུགས་དམ་པོ་བཟོ་བ་ཡིན་ན། དེ་གི་རྐྱེན་པས་ཨ་ནི་སྤྱི་ཚོགས་ནང་ལ་ཡར་རྒྱས་ཀྱི་རྣམ་པ་ཅིག་ཐོན་པ་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ཡང་རང་དབང་གི་མི་མང་གི་མི་བུ་སྒེར་གྱི་རང་དབང་ལ་རྡོག་རྫིས་བཏང་ཕྱོགས་འདྲ་བོ་ཅིག་དེ་གི་དྲི་བ་ཅིག་ཁྲིད་དགོས་སྐོར་དྲན་གྱི་འདུག་དེ་ཅིག་ནི་དེ་ལ་ཡང་དབྱིན་ཇི་ལབ་པ་ཡིན་ན་ཚྭ་མཉམ་དུ་ལེན་དགོས་ལབ་ཡ་ཅིག་འདུག་དེ་བསམ་བློ་གཉིས་པ་ཞིག་བཏང་དགོས་ཀྱི་ཡོད་ས་རེད་ངའི་བསམ་ཚུལ་ལ། ལགས་སོ། ཕྱོགས་གཅིག་ནས་བསམ་བློ་བཏང་དུས་ལའིཀ་འགྱུར་བ་བཏང་ཡ་དེ་ཡག་པོ་འདུག་ཡ། ཁ་ཅིག་ནས་ང་ཚོ་ད་སྡུག་ཅག་ཅིག་བྱེད་རྒྱུ་ལ་ནི་ང་ཚོ་ཡར་རྒྱས་འགྲོ་ཡ་ལ་ང་ཚོ་འགྱུར་བ་བཏང་དགོས་ར། ཡིན་ཡང་ད་འགྱུར་བ་ཚང་མ་བཏང་བ་ཡིན་ན་ཡག་པོ་མི་འདུག་ལ། ལའིཀ་དམིགས་བསལ་གྱི་ད་ལྟ་ཇན་ལགས་ཀྱིས་གསུང་རྒྱུ་ནང་བཞིན་ལའིཀ་གཞུང་ལ་དེ་དཔེ་དབང་ཆ་ཆེན་པོ་ཆགས་ན་ནི་མི་མང་གི་དགྲ་ལབ་ཡ་ཅིག་འདུག་དེ་མ་གོ་ན་ནི་ཆོ་ཡོད་མ་རེད་བསམ་གྱི་འདུག་ཡ། ག་ཡིན་དམངས་གཙོ་ལབ་ཡ་དེ་གཙོ་བོ་འོ་འདི་ར། ད་མི་མང་གི་བསམ་ཚུལ་བརྗེ་ལེན། ཡར་མར་སྐད་ཆ་བཤད། ཨ་ནི་མེན་སྤྱི་ཚོགས་འདི་ཚགས་ཚུད་པོ་བྱུང་ཡ་གི་དམིགས་ཡུལ་འདི་རེད། མ་གཞི་གང་གི་དོ་ནན་པོ་འདྲ་བོ་ཅིག་ཕྱིན་ན་ནི་ང་ཚོ་ད་ག་ལབ་ད་བཙན་བྱོལ་ལ་ཡོད་བོད་མི་འདི་ཚོ་དམངས་གཙོ་སྐྱེ་ཡོད་ལབ་དགོས་རེད་དེ། ཡང་ང་ཚོ་ལ་ད་རྒྱ་ནག་ནང་ཡོད་རྒྱུ་བོད་མི་འདྲ་བོ་ཆགས་སྲིད་རེད་བསམ་གྱི་འདུག་ཡ། འོན་ཕྱིན་ནི་ད་མི་མང་ཚོའི་རང་དབང་འདི་ཡང་ད་ག་བེད་སྤྱོད་ཐེབས་ཏེ་མ་གཏོང་བ་བྱས། ང་ཚོ་སྤྱི་བཏང་ང་ཚོ་ལ་ཡོད། ང་ཚོ་དམངས་གཙོ་ལ་ཡིན་ན་ང་ཚོ་རང་དབང་ཡོད་རེད་དེ། བཊ་ཌིའུ་ཊི་ཟེར་མང་པོ་ཡོད་ར། འདི་ཚོའི་ཐོག་བསམ་བློ་བཏང་ནས་ང་ཚོ་ལས་ཀ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཙོ་བོ་ད་ལྟ་ཁོ་རང་འཇམ་དབྱངས་ལགས་ཀྱིས་གསུངས་གནང་སོང་། ད་ནང་བཞིན་དགྲ་ལྷ་ལགས་གསུངས་གནང་སོང་། ད་ག་རང་རེད། ང་ཚོ་འོས་བསྡུ་གི་སྒྲིག་གཞི་འདི་གས་འདི་ཅིག་དམ་པོ་ཞེ་པོ་བཟོ་དགོས་ཡ་ཅིག་ཡོད་རེད། ད་ལྟ་ཁོ་རང་ཚོ་གི་ད་ལྟའི་ཆོལ་ཁ་ཆོས་ལུགས་ཁག་དང་ད་ག་ནས་ཚོགས་པ་སྐྱིད་སྡུག་ཁག་གི་འོས་མི་བཏོན་མི་ཆོག་ཡ་འདི་བཟོ་མཁན་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གིས་བཟོས་པ་རེད། ཨ་ནི་སོ་སོ་སོ་དེ་བ་བྱས་ན་སོ་སོ་སོ་གི་ཅིག་དྲིལ་བསྒྲགས་དང་འདི་ཚོ་གི་གོ་སྐབས་འདི་སོ་སོ་སོས་བཀག་མ་རེད་བ། ད་འདི་བཀག་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་ང་ཚོ་ཡིན་སྤྱི་ཚོགས་འདི་ཕྱོགས་གཅིག་ནས་བལྟས་ན་ག་རེ་ཆགས་ཀྱི་འདུག་ཟེར་ན། ཅིག་སྐྱབས་མགོན་རིན་པོ་ཆེ་གི་སྒང་ནས་མར་ཅིག་གསུངས་པ་ཡིན་ན་ཨ་ནི་གཞི་ནས་ཅིག་ལག་བསྟར་བྱེད་ཡ་འདྲ་བོ་ཅིག་མ་གཏོགས་ཀྱི། ཨ་ནི་སོ་སོ་གི་ངོས་ནས་ད་ཅིག་གཏམ་དཔེ་གི་ཐོག་ནས་ང་ཚོ་ཞེ་པོ་མང་ནམ་རྒྱུན་གཏམ་དཔེ་དེ་འདྲ་སྐྱོ་གི་རེད་བ། ད་ཆུ་མ་ཡོང་ངེས་ན་ག་རེ་ཟེར་རག་ད་རྐྱེན་མ་ཡོང་ངེས་ན་དོགས་པ་ལབ་ཡ་འདྲ་བོ་ད་དེ་འདྲ་དེ། ད་ཡིན་ན་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ཆུ་སླེབས་ཚར་ནས་ད་རྐྱེན་ཤོར་ཚར་ནས་ཨ་ནི་དོགས་པ་རྒྱབ་ཡ་འདྲ་བོ་ཅིག་རྐྱང་རྐྱང་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་དེ་སོང་ཙང་ད་དེ་འདྲས་ཀྱི་རྐྱེན་པས་ཨ་ནི་ད་ཁོ་རང་ཚོ་གི་སྒྲིག་གཞི་དེ་འདྲས་ཅིག་བཟོས་བསྡད་ཡོད་རེད། ཡིན་ན་ད་སྒྲིག་གཞི་དེ་ལ་ཡ་དགེ་རྒན་གཉིས་ཀ་འདུག་ད་སྤྱིར་བཏང་ང་ཚོ་ད་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་མང་པོ་ཡོད་རེད། རྣམ་པ་ཚོ་ད་ལྟ་སྤྱི་ཚོགས་ཁྲོད་ཀྱི་གཞོན་སྐྱེས་ཡིན་པའི་ཆ་ནས་སོ་སོ་སྒེར་ལ་ཡ་གནད་དོན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་གཙོ་བོ་དེ་འདི་རེད་ཤག་ད་ལྟ་འོས་བསྡུ་འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སྤྱི་འཐུས་ནང་ལོགས་ལ་ལངས་ཀྱི་འདུག་རེད་བ། དེ་ཕྱོགས་གཅིག་ནས་ད་དངོས་གནས་ཡག་པོ་རེད། ད་གཞོན་སྐྱེས་མང་པོ་ཅིག་སྤྱི་འཐུས་ནང་ལོགས་ལ་ལངས་པ་དེ་དམངས་གཙོའི་གི་ཅིག་འཕེལ་རིམ་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་བ་དང་ཨ་ནི་ཅིག་ད་གོ་སྐབས་དམ་འཛིན་བྱས་བྱས་ཨ་ནི་ལངས་པ་དེ་ཡག་པོ་རེད། དངོས་གནས་ཁོ་རང་ཅིག་ཡང་ཕྱོགས་གཅིག་ནས་ཅིག་ད་ག་རེ་ཟེར་དགོས་རེད། ད་འདི་གོ་སྐབས་འདི་རེད་བསམ་ནས་ཨ་ནི་ཅིག་ལངས་བཞག་པ་ཅིག་མིན་པ་བྱས། སོ་སོའི་ངོས་ནས་དངོས་གནས་ཁོ་རང་ཅིག་བོད་ནང་ལོགས་ཀྱི་གནས་སྟངས་གཙོ་བོ་འདི་ང་ཚོ་གཞིས་བཞུགས་བོད་མི་འདི་གས་ཀྱི་ཅིག་བདེ་བ་སྡུག་བསྔལ་སེལ་ཐུབ་ཡ་འདི་གི་ཐོག་ལ་ཡ་བསམ་བློ་བཏང་དགོས་དུས་ཙམ་པ་ལ་ཡ་ཅིག་བོད་ནང་གི་གནས་སྟངས་དེ་ལ་ཡ་དངོས་གནས་ཅིག་རྒྱུས་ལོན་ཅིག་བྱེད་ཐུབ་པ་ཡིན་ན་བསམ་གྱི་འདུག་ར། གཞོན་སྐྱེས་འདི་གས་བོད་ནང་ལོགས་ཀྱི་གནས་སྟངས་རྒྱུས་ལོན་བྱེད་ཡ་འདི་ད་ད་ལྟ་གཞི་རྩའི་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་ད་ཕར་བཞག་བྱས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་དཀའ་ངལ་འཕྲད་དུས་ཁོར་ཡུག་གི་ཐོག་ནས་ད་ཡིན་པ་རེད། ད་ང་ཚོ་ད་ཁོང་ཚོས་ཁྲིམས་འཆར་རྒྱ་ནག་གི་ད་ལྟ་བོད་ཐོག་ལ་འཛིན་པའི་སྲིད་བྱུས་གསར་བ་འདྲ་བོ་དེ་ནི་ཅིག་མི་རིགས་མཉམ་བསྲེས་བཏང་ཡ་གི་ཅིག་ཆང་ས་རྒྱབ་བཅུག་ཡ་ད་འདི་འདྲས་ཀྱི་ད་གང་ལྟར་ད་འདི་གཞིགས་པའི་ཐོག་ནས་ནི་ད་ལྟའི་འཛམ་གླིང་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་ལྟ་སྟངས་ག་འདྲས་ཤིག་འདུག་ཟེར་བ་འདི་གས་དེ་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་དངོས་གནས་ང་ཚོ་བོད་པའི་བདེན་མཐའ་གསལ་ཡ་ལ་ཡ་ད་ཅིག་ཐབས་ལམ་ཅིག་ག་རེ་ཟེར་དགོས་རེད། འཚོ་བའི་དབང་གིས་མ་འགྲོ་བ་བྱས། ཨ་ནི་དཔྱད་ཞིབ་བྱས་བྱས་དངོས་གནས་བསམ་བློ་བཏང་བྱས་ཨ་ནི་ཐབས་ལམ་ཅིག་ང་རའི་ངོས་ནས་ཡིན་པ་ན་ད་ཅིག་ཐབས་ལམ་ཡག་ཤོས་འདྲ་བོ་འདི་ད་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ཡ་ཨ་ནི་ཅིག་ནུས་པ་མཉམ་སྤུངས་ཅིག་བྱེད་ཐུབ་པ་ཡིན་ན་ད་གཞོན་སྐྱེས་བཞག་མཁན་འདི་གས་ཀྱིས་འདི་འདྲས་ཅིག་ཐོག་ནས་ནུས་པ་སྤུངས་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཅིག་ཡག་པོ་འདུག་འགྲོ་བསམ་གྱི་འདུག་ལགས། དེའི་ཐོག་ལ་བྱམས་པ་ལྷུན་གྲུབ་ལགས་ཁ་སྣོན་སྐྱོན་ཡ་ཡོད་ན། ལ་གཞོན་སྐྱེས་འདི་ཚོ་དངོས་གནས་གལ་ཆེ་ཤོས་དེ་ག་རེ་གནང་དགོས་འདུག་ལབ་ན། ད་གཞོན་སྐྱེས་མང་ཆེ་བ་ད་གཅིག་ནས་ད་དེང་རབས་ཀྱི་ཤེས་ཡོན་དང་ཕྱི་ལོགས་ཀྱི་འགྲོ་སྟངས་དང་ང་ཚོ་བོད་ཀྱི་འགྲོ་སྟངས་མང་པོ་ཞིག་གསར་བ་མང་པོ་ཞིག་ཤེས་ཀྱི་ཡོད་དུས་སྐབས་སུ་ལ་འགན་འཁྲི་ཡང་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འགན་འཁྱེར་བྱས་དཔེར་ན་སོ་སོ་གི་འོས་བླུག་ས་དེ་སུ་ལ་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། སུ་ལ་འོས་བླུག་ན་ཡང་ད་སོ་སོ་གི་ཤེས་འཇོན་དང་ནི་ལྷག་བསམ་འདི་ཚོ་ལ་གཟིགས་བྱས་ནས་བླུག་ཡ་གི་ད་རང་དབང་དང་ཐོབ་ཐང་ཆ་ཚང་ཡོད་རེད། ཡིན་ནའི་ད་གཞན་པ་འོས་མི་འདི་ཚོ་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་དང་དེ་ནི་གཞན་པ་གི་དཀྲོག་གཏམ་སྤེལ་རྒྱུ་ལ་སོགས་པ་དང་ཚད་ལས་བརྒལ་བའི་གི་ བརྙན་ཐུང་འདྲ་བོ་འདྲ་མི་འདྲ་བཟོས་ནས་དེ་འདྲའི་དྲ་ལམ་ན་སྤེལ་རྒྱུ་དེ་ཚོ་མ་སྤེལ་ནས་སོ་སོ་གི་ག་ལ་རང་ཚུགས་ཐུབ་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་ཞེས་དྲན། ད་ད་ལྟ་བྱམས་པ་ལྷུན་གྲུབ་ལགས་ཀྱིས་གསུང་ཡས་དེ་སྤྱི་བཏང་གི་ད་གཞོན་སྐྱེས་ཀྱི་འགན་འཁུར་སྟངས་སྐོར་ལ་ཡང་གསུང་གནང་གི་འདུག་བ། བྱམས་པ་ལྷུན་གྲུབ་ལགས་སྒེར་གྱི་ངོས་ནས་ད་ད་རེས་འོས་བསྡུ་འདི་ནང་ལོགས་ལ་གནད་དོན་གལ་ཆེ་ཤོས་ག་རེ་བརྩིས་གནང་གི་ཡོད། ད་འདས་པའི་ཉམས་མྱོང་དང་མ་འོངས་པའི་ལས་འཆར་གཉིས་གལ་ཆེ་ཤོས་རེད་ཤག་བསམ་གི། དེ་ནང་ནས་མ་འོངས་པའི་ལས་འཆར་དེ་ད་ང་ཚོ་བོད་རྒྱ་འབྲེལ་མོལ་ཡིན་ན་རེད། ཨ་ནི་གཞིས་ཆགས་སྲ་བརྟན་དང་ཤེས་ཡོན་དང་དཔལ་འབྱོར་དང་དེ་ཚོ་ད་ཚང་མ་སྤྱི་བཏང་ནས་གལ་ཆེན་པོ་རེད། ཡིན་ན་གལ་ཆེ་ཤོས་དེ་ཤེས་ཡོན་ཐོག་ལ་ཤུགས་རྒྱག་ཡ་དེ་གལ་ཆེ་ཤོས་ཅིག་ཡིན་འདུག་ཡང་འཁེལ་ཚར་དུས་སྐབས་སུ་ལ་ཨ་ནི་ཆ་རྐྱེན་གྱི་ལས་ཀ་འདྲ་བོ་ཅིག་བྱས་ནས་ཆོ་ག་ཕྱག་ལེན་འདྲ་བོ་ཅིག་ད་གྲོས་ཚོགས་ནང་ནས་ཚོགས་འདུ་དང་ཨ་ནི་དེ་སྔོན་རྩིས་གཏན་འབེབས་བྱེད་ཡ་ལ་སོགས་པ་དང་ཨ་ནི་མི་མང་ལ་གསུང་བཤད་གནང་ཡ་ཟེར་ནས་སྤྱི་བཏང་གི་ཆ་རྐྱེན་དེ་ད་སུ་ཡིན་ན་བྱེད་ཐུབ་རོགས། ལགས་སོ། བྱམས་པ་ལྷུན་གྲུབ་ལགས། ད་ལྟ་ཁྱེད་རང་གི་གནད་དོན་གལ་ཆེ་ཤོས་དེ་ཤེས་ཡོན་ཡིན་གསུངས་སོང་བ། མ་འོངས་ཤེས་ཡོན་ཐོག་ལ་ག་རེ་གནང་དགོས་ཀྱི་འདུག་གཅིག་གསུངས་པ་ཡིན་ན། ཤེས་ཡོན་ཐོག་ལ་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ན་ད་ལྟ་ང་ཚོ་སྤྱི་བཏང་བཙན་བྱོལ་ནང་ལོགས་སླེབས་ནས་ད་གོང་ས་མཆོག་གིས་དབུ་ཁྲིད་པའི་ད་བཀའ་ཤག་རིམ་པ་དང་སྤྱི་འཐུས་རེད། མི་མང་རེད། ཚོགས་པ་རེད། ད་མང་པོ་ཅིག་གིས་ཤུགས་བརྒྱབ་ནས་ད་ཤེས་ཡོན་དང་དཔལ་འབྱོར་དང་མང་པོ་ཞིག་ཐོག་ནས་ད་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ལབ་ནས་ད་ནམ་རྒྱུན་ཡོངས་གྲགས་གསུངས་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་རེད། ཕྱོགས་གཞན་པ་གཅིག་ནས་འཐུས་ཤོར་མང་པོ་ཕྱིན་ཡོད་རེད་བསམ་གི་འདུག་དཔེ་ཆ་བཞག་ན་སྔས་མ་ང་ཚོ་འདི་བོད་བཙན་པོའི་སྐབས་སུ་ལ་ནི་གནས་སྟངས་དེ་ས་ཆ་ཐག་རིང་པོ་ལ་དཀའ་ལས་རྒྱག་བྱས་མཁས་པ་མང་པོ་ཞིག་རྒྱ་གར་ལས་པ་ཆོས་དང་རིག་གཞུང་དང་རིག་གནས་དང་རྩོམ་རིག་ལ་སོགས་པ་ལེན་མཁན་ལེགས་ཆ་ལེན་ཡ་དང་བརྗོད་ཡ་དེ་འདྲའི་གི་ཕྱག་ལས་གནང་མཁན་མང་པོ་སླེབས་རེད། ད་ག་ནང་བཞིན་ང་ཚོ་དུས་རབས་20་ནང་ལོགས་ལ་དགེ་འདུན་ཆོས་འཕེལ་གཅིག་པོ་གི་སྐུ་ལན་བྱས་བྱས་ཁོ་རྒྱ་གར་དང་སི་རི་ལང་ཀ་ལ་སོགས་པ་ལ་ཕེབས་བྱས་ནི། ནང་ཆོས་དང་འབྲེལ་བ་ཡོད་རྒྱུ་རེད། རིག་གནས་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ཐོག་ལ་ནི་ད་ཕྱག་དེབ་མང་པོ་རྩོམ་ཡ་དང་བརྗོད་ཡ་ལ་སོགས་པ་གི་ད་ཕྱག་ལས་ཧ་ཅང་ཤུགས་ཆེན་པོ་གནང་འདུག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ནས་ཀྱི་ལོ་60་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ལ་ང་ཚོ་གི་བཀའ་ཤག་ད་སྐབས་15་16་ད་དང་པོ་ནས་ཕྱིན་ཅི་ད་ལྟ་བར་དུ་ལ་ད་ང་ཚོ་ཕྱི་གི་རིག་གནས་ཚུར་ལེན་ཡ་གི་ཅིག་བསྒྱུར་སྡེ་ཚན་ཚད་ལྡན་ཅིག་དང་རང་རྐྱ་འཕེར་བ་ཅིག་བཙུགས་ཐུབ་མི་འདུག་བ། ཆེད་དུ་མངགས་ནས་ཉམས་ཞིབ་ལྟེ་གནས་འདི་འདྲའི་བཙུགས་ཡ་དང་ནི་བོད་ང་ཚོ་རང་བཙན་དེ་དབུ་མའི་ལམ་འཐབ་རྩོད་བྱེད་ཀྱི་ཡོད་ན། རྩ་བའི་དེ་བོད་རང་བཙན་ཡིན་པ་དེ་ཚང་མས་ཀྱི་ད་ཁོ་དགོངས་པ་གཅིག་མཐུན་རེད་བ། བོད་རང་བཙན་ཡིན་པའི་གི་སྒྲུབ་བྱེད་ཀྱི་ད་དེ་དེབ་འདི་ཚོ་ཡང་དངོས་གནས་དྲང་གནས་ཀྱི་ད་ཞིབ་འཇུག་རང་བཞིན་ལྡན་པའི་གི་ཐོག་ནས་བོད་རང་གི་མཁས་པའི་གི་བརྩམས་ཆོས་དང་ཕྱི་རྒྱལ་མཁས་པའི་བརྩམས་ཆོས་ལ་སོགས་པ་ཕྱོགས་བསྡུས་གནང་ནས་དཔེ་དེབ་སྤུས་དག་དེ་འདྲའི་དགོས་འདུག་བསམ། ལྷག་པར་དུ་ང་ཚོ་དཔེ་དེ་ད་མི་མང་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། སུ་ལ་ཡིན་ན་ཡང་དེ་འདྲའི་ལྟ་ཀློག་བདེ་བའི་གི་ཕྱག་དཔེ་དེ་འདྲའི་ད་ལོ་རྒྱུས་དང་རྩོམ་རིག་དང་དེ་ཚོ་དང་འབྲེལ་བ་ཡོད་རྒྱུ་གི་དམིགས་བསལ་གྱི་ད་ཡག་པོ་དེ་འདྲའི་བསྟན་དགོས་ཆགས་ཀྱི་འདུག་ཡིན་ནའི་ད་དེ་འདྲའི་མང་པོ་ཅིག་ལ་བརྗོད་ཡ་དང་ད་རྩོམ་ཡ་ལ་སོགས་པ་ད་དེ་འདྲའི་གི་འཐུས་ཤོར་ཕྱིན་བསྡད་འདུག་བསམ་གྱི་འདུག་ང་རང་འདྲ་ཆ་བཞག་ན་ད་སློབ་ཕྲུག་ཅིག་ཡིན་རོ། ཨ་ནི་སྒེར་གྱི་གནད་དོན་ད་གལ་ཆེ་ཤོས་དེ་ཤེས་ཡོན་རང་ངས་བརྩི་གི་ཡོད། ཨ་ནི་དེ་ཤེས་ཡོན་བརྩི་བ་མ་ཟད་ཨ་ནི་སྲིད་སྐྱོང་ལངས་མཁན་ཁག་ཅིག་གིས་ཨ་ནི་ཤེས་ཡོན་སྒང་ཁོང་ཚོ་སྐད་ཆ་ཡག་པོ་བཤད་སོང་། ཡིན་ཡང་བློ་ཕམ་པའི་གནས་ཚུལ་ཅིག་ལ་སློབ་ཕྲུག་རང་ལ་ཕོ་ཀ་སི་བྱས་ནས་ཞེ་པོ་ཞེ་པོ་ཞེ་དྲག་བཤད་མ་སོང་། ངས་གོ་ཡ་ལ་ཁོང་ཚོ་ངོས་ནས་ད་སློབ་གྲྭ་དེ་ཏིས་སེན་ཊྲ་ལའིཛ་བྱས་དང་ཨ་ནི་འདི་སྒང་དམིགས་བསལ་གྱི་དགོན་སྡེ་ཁག་དང་འདུ་འཛུགས་ཀྱི་ཅིག་ཤེས་ཡོན་འདི་ཨིན་ཊར་ནེ་ཤ་ནལ་ལ་རེ་ཀོག་ནའིཛ་བྱས་ལབ་པ་ཙམ་མ་གཞི་སྤྱིར་བཏང་ང་ཚོ་ཇེ་ནེ་རལ་སི་ཊུ་ཌེན་ཊི་ཡོད་རེད་བ། ང་ཚོ་སྤྱིར་བཏང་གི་དམིགས་བསལ་གྱི་རྒྱ་གར་ནང་སློབ་ཕྲུག་འདི་ཚོ་ལ་སེམས་ཤུགས་འཕར་ཡ་གི་སྐད་ཆ་ཡིན་ཏེ་ཤེས་ཡོན་སྒང་ཞེ་དྲག་བཤད་མ་སོང་། འོ་འདི་ཏིས་བློ་ཕམ་སོང་། བྱམས་པ་ལགས་དང་དགྲ་འདུལ་ལགས་གཉིས་ཀ་གིས་ཤེས་ཡོན་ཐོག་ལ་གསུངས་པ་རེད། དེ་སྔ་ང་ཚོས་ཀྱི་མང་ཚོགས་ཁྲོད་ལ་བསམ་ཤོག་བསྡུ་རུབ་གནང་པའི་ནང་ལོགས་ལ་ཤེས་ཡོན་གྱི་ཐོག་ལ་ཡང་གསུང་མཁན་ག་ལ་གང་འཚམ་འདུག་ད་ཡིན་པ་ཡིན་ན་ང་ཚོས་ཀྱི་གནད་དོན་འདི་ནང་ལོགས་ལ་ད་རེས་འོས་བསྡུ་འདི་ནང་ལོགས་ལ་མ་འདྲ་གཅིག་དེ་ད་མང་ཚོགས་ཤུགས་ཆེན་པོ་གཅིག་གིས་བརྒྱ་ཆ་31་ཙམ་གྱིས་གཅིག་སྒྲིལ་གྱི་ཐོག་ལ་གསུངས་བསྡད་ཀྱི་འདུག་གཞན་ལ་སྤྱིར་བཏང་ང་ཚོའི་འོས་བསྡུའི་བརྒྱུད་རིམ་འདི་འདྲའི་གཅིག་གི་ནང་ལོགས་ལ་གཅིག་སྒྲིལ་གྱི་གནད་དོན་དེ་ཚོ་ཅིག་གྲོས་བསྡུར་བྱས་ད་དེ་ཚོ་གནད་འགག་འདྲ་བོ་གཟིགས་ཀྱི་འདུག་རྒྱ་ཆེ་ས་ནས་བསམ་བློ་བཏང་བ་ནི་ངེད་ཀྱི་གནད་དོན་གལ་ཆེ་ཤོས། རྒྱ་ཆེ་ས་ནས་བོད་པ་གི་རྩ་དོན་དེ་མཐོང་གི་འདུག་ར། འདས་པའི་ལོ་ཁ་ཤས་ནང་ལ་ང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ། གཞུང་དང་གཞུང་རེད། མི་མང་གི་སེམས་ཁམས་ནང་ལོགས་ལ་ཡང་རྩ་དོན་གྱི་ཁ་ལག་རེད། ང་ཚོ་བོད་པ་གི་སྤྱི་དེ་ཡ་ཆེ་ན་མ་ཆེ་ན་ང་ཚོ་བོད་པ་དེ་ཆབ་སྲིད་ཀྱི་དཀའ་ངལ་ཅིག་ནང་ལྷུང་བསྡད་ཡོད་ར། ཨ་ནི་འདི་གི་ན་ཚ་ཅིག་དགོས་རེད། ད་ང་ཚོ་རྨ་ཁ་ཅིག་གསོ་དགོས་དགོས་རེད་དེ། རྨ་དེ་ང་ཚོ་བོད་པ་དྲན་པ་བརྗེད་ཆོག་འདྲ་བོ་ཅིག་མི་མང་གི་སེམས་ནང་ལ་འདི་གམ་གི་ཆབ་སྲིད་ཀྱི་ང་ཚོ་བོད་པ་དཀའ་རྙོག་དེ་ལ་འདི་གམ་གི་འགན་མ་འཁུར་འཇོག་ལབ་ན་རེད། ཨ་ནི་སེམས་འཚབ་མེད་འཇོག་འདྲ་བོ་ཅིག་ཁ་ལ་བར་མེ་དེ་མར་ཤི་འཇོག་འདྲ་བོ་ལབ་ན་རེད། ད་གང་ཟག་ཤི་མེད་ན་ཡང་མེ་དེ་མར་ཇེ་ཆུང་འགྲོ་འཇོག་དངོས་གནས་འདི་ཚོར་བ་ཅིག་བྱུང་། དེ་ཅིག་ནི་འགོ་ཁྲིད་སུ་སླེབས་པ་ཡིན་ན་ཡང་ང་ཚོ་ཡ་བྱས་ན་མ་བྱས་ན་རྩ་བ་གི་རྩ་དོན་བརྗོད་རོགས། རྩ་དོན་གྱི་ང་ཚོ་དཔལ་འབར་ལབ་ན་རེད། མེ་དེ་མེ་རོ་དེ་ཡ་མེ་དེ་ཇེ་ཆེ་བཏང་དགོས་འདུག་ང་ཚོ་གཞིས་ཆགས་སྲ་བརྟན་ལབ་འདུག་གཞིས་ཆགས་ཀྱི་ཤིང་སྡོང་དེ་ཀ་རྩ་བ་མར་རྒྱ་ཆེར་བཏང་ཡ་གི་དེ་འདྲའི་སྐད་ཆ་ཅིག་ད་འདུག་ངེད་ཀྱི་དེ་ལས་གལ་ཆེ་བ་ག་རེ་མཐོང་འདུག་ཟེར་ན། ང་ཚོ་རྩ་དོན་གྱི་བོད་པ་གི་ཆབ་སྲིད་ཀྱི་དཀའ་ངལ་གྱི་མེ་དེ་ཀ་ དཔལ་འབར་ལབ་ན་རེད། ང་ཚོ་མེ་རོ་ལབ་ན་རེད། འདི་ཡར་ཇེ་ཆེར་བཏང་དགོས་ངེས་ཀྱི་དེ་འདྲའི་གལ་ཆེན་པོ་བརྩི་མཁན་གྱི་འགོ་ཁྲིད་ཅིག་ཏན་ཏན་གདམ་དགོས་འདུག་གཅིག་དེ་རེད། གཉིས་པ་དེ་ལ་ད་ཁྱེད་ཀྱི་ལ་བདེན་པ་རེད། དྲི་བ་དེ་ལ་མར་སླེབས་པ་ཡིན་ན། ང་ཚོ་ད་ལྟ་མཐུན་སྒྲིལ་དང་ང་ཚོ་ད་ག་ལ་གཅིག་སྒྲིལ་གྱི་སྐད་ཆ་འདི་100%་དགོས་རེད་བསམ་གྱི་འདུག་རེད་བ། ཡིན་ན་ད་འདི་ཧ་ཅང་གི་སྐད་ཆ་འདི་འདི་རེད་བ། ག་ལ་བ་རེད། ཐ་སྙད་ཙམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཅིག་སྒྲིལ་ལབ་དེ་སྐད་ཆ་དཔེ་རྒྱ་ཆེན་པོ་རེད་བ། དེ་བྱས་ནས་དངོས་སུ་ལག་བསྟར་བྱེད་དུས་ག་ལ་གཅིག་སྒྲིལ་ལ་ག་འདྲས་བབས་དགོས་སྐོར་ངས་བསམ་གྱི་འདུག་ལབ་ན། གལ་སྲིད་འགོ་ཁྲིད་འདི་དམངས་གཙོ་གལ་ཆེན་པོ་བརྩི་མཁན་ཅིག་དམངས་གཙོ་གི་བརྒྱུད་རིམ་འགོ་ཚུགས་ནས་ལྟ་གྲུབ་ཁ་ཤས་ཅིག་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་བ། དེ་འདྲའི་གལ་ཆེན་པོ་བརྩི་མཁན་འགོ་ཁྲིད་ཅིག་སླེབས་ནས་ཨ་ནི་དེ་འདྲའི་གི་སྐད་ཆ་བཤད་ས་ལ་ཏག་ཏག་བཤད། ཨ་ནི་དེ་འདྲའི་གི་ང་ཚོ་སྤྱི་འཐུས་ཡར་སླེབས་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ཁྱོན་ཡོངས་ཀྱི་ཨ་ནི་ང་ཚོ་ལྟ་བ་མ་མཐུན་པ་ཡིན་ན་ལྟ་བ་མ་མཐུན་པ་100%་ཡོང་གི་རེད། ད་གཅིག་སྒྲིལ་ལབ་དུས་སྐབས་སུ་ཚང་མ་ཕྱོགས་གཅིག་ལ་འགྲོ་དགོས་ངེས་དེ་འདྲ་100%་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲའི་གི་གཅིག་སྒྲིལ་དེ་མེད་ན་དགའ་གི་རེད། དེ་ཡིན་ང་ཚོ་ལྟ་བ་མ་མཐུན་པ་ཡོད་བཞིན་དུ་ལ་ཡང་ཨ་ནི་ཕར་ཚུར་གུས་ཞབས་བྱས་ནས་ག་འདྲ་བྱས་མཉམ་དུ་བསྡད་ཀྱི། བོད་པ་གཅིག་པ་ཡིན་པའི་འདུ་ཤེས་དེ་ག་འདྲ་བྱས་ནས་བརླག་གི། དཔེར་ན་ཕྱེད་རང་བཙན་དང་དབུ་མ་གི་རྟག་པ་འདི་ག་ལ་བར་དབྱེ་བ་དེ་ཡོད་ཆོག་ར། འདི་གི་ག་ལ་འགལ་ཟླ་དེ་ཡོད་ཆོག་ར། དེ་ཡོད་བཞིན་དུ་ལ་ང་ཚོ་ནུས་པ་མཉམ་སྤུངས་ཀྱི་བོད་པ་གི་རྩ་དོན་ལས་ཀ་ག་འདྲ་བྱེད་ཀྱི། དེ་ད་འདི་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ནི་ཨ་ནི་འགོ་ཁྲིད་ཡིན་ན་རེད། ང་ཚོ་གི་སྲིད་སྐྱོང་ཡིན་ན་རེད། ཨ་ནི་སྤྱི་འཐུས་འོས་མི་ཡིན་ན་རེད། དེ་ཚོ་གི་དེ་འདྲའི་གི་འདུ་ཤེས་ཅིག་མི་མང་གི་སེམས་ཁམས་ནང་བསྐྲུན་ཐུབ་ཀྱི་འདུག་འདི་བྱས་ནི་གཅིག་སྒྲིལ་ཡོང་ཡ་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་འགྲོ་སྟངས་འདི་ཨ་ནི་དམངས་གཙོ་གི་བརྒྱུད་རིམ་ཐོག་ནས་འགྲོ་དགོས་ཀྱི་རེད་བསམ་གྱི་འདུག་བོད་པ་ང་ཚོ་ཇི་སྲིད་རྩ་དོན་འདི་མ་སེལ་ནས་བཙན་བྱོལ་ནང་ལྷག་པ་ཡིན་ན། ཨ་ནི་བཙན་བྱོལ་ནང་ཇི་སྲིད་ལྷག་པ་བར་དུ་ལ་ཨ་ནི་ང་ཚོ་གི་རྐང་པ་བཙུགས་ས་གི་གཞི་རྟེན་འདི་དམངས་གཙོ་ཡིན་དགོས་ཀྱི་རེད། དམངས་གཙོ་གི་སྤྱི་ཚོགས་འདི་ཤུགས་ཆེན་པོ་བཏང་བ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་འདི་ཡང་ཤེས་མེད་པ་ཡོང་གི་རེད་བསམ་གྱི་འདུག་དེ་བྱས་ནས་ང་ཚོ་གཅིག་སྒྲིལ་གལ་ཆེན་པོ་རེད། ཡིན་ན་གཅིག་སྒྲིལ་གལ་ཆེན་པོ་ཡོང་ཡ་གི་ལམ་ཁ་དེ་གོམ་པ་སྤོ་བ་ཡིན་ན། ཨ་ནི་དེ་དམངས་གཙོ་གི་དམ་བཅའ་དང་དམངས་གཙོ་གི་ང་ཚོ་གི་ལྟ་བ་དེ་གལ་ཆེན་པོ་བརྩིས་བྱས། ཨ་ནི་འདི་གལ་ཆེན་པོ་བརྩིས་ནས་ཨ་ནི་གཞུང་གི་ད་ཡིན་ན་ང་ཚོ་གྲོས་ཚོགས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ག་འདྲ་ཡིན་ན་ལག་བསྟར་བྱས་པ་ཡིན་ན་ཨ་ནི་དེ་གཅིག་སྒྲིལ་དེ་རང་བཞིན་མེད་པ་ཡོང་གི་རེད་བསམ་གྱི་འདུག་གཞན་པ་གཅིག་སྒྲིལ་ལ་ནི་དམིགས་བསལ་གྱི་ལས་ཀ་གཞན་པ་ཅིག་གལ་བྱས་ཡོད་ངས་དྲན་གྱི་མི་འདུག་ལགས་སོ། ཉེ་བའི་ཆར་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཚིག་འདི་ཞེ་པོ་བེད་སྤྱོད་བཏང་བསྡད་ཡོད་ར། ད་གཅིག་སྒྲིལ་གཅིག་སྒྲིལ་ལ་ནི་མཚམས་མཚམས་ནས་དྲང་པོ་བཤད་ན་གོ་ན་ཅིག་ཉོབ་ལེན་ཉེ་འགྲོ་ཅིག་ད་ག་ལབ་དགོས་རེད། ང་ཚོའི་སྤྱི་ཚོགས་འདི་དེ་ག་ཙམ་གྱི་ཅིག་འཐོར་བསྡད་ཡ་དེ་འདྲ་ད་ཡོད་མ་རེད། དེ་ཡིན་པས་ན་ད་གཅིག་སྒྲིལ་འདི་གལ་ཆེན་པོ་རེད། སྤྱི་ཚོགས་ཅིག་སྲ་བརྟན་ཡོང་ཡ་ལ་ཡ་གཅིག་སྒྲིལ་དཔེ་གལ་ཆེན་པོ་རེད། དེ་ནས་ད་ང་ཚོས་ཤེས་དགོས་ཡ་ཅིག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་གཅིག་སྒྲིལ་མ་ཡོང་ཡ་འདི་ག་ཅི་ནས་ཡོང་མི་འདུག་ལབ་ཡ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་འདུག་ང་ཚོ་གཅིག་སྒྲིལ་ག་ཅི་ནས་ཡོང་གི་མི་འདུག་གལ་ཆེ་ཤོས་གཅིག་འདི་ག་རེ་ཟེར་ན་སྒང་འགོ་ཁྲིད་མཁན་ཅིག་ཡོད་རེད། འགོ་ཁྲིད་ཀྱི་གནང་ཕྱོགས་གཅིག་གི་ཐོག་ནས་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་སྒྲིལ་མ་ཡོང་ཡ་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཡིན་དུས་ཙམ་པ་ལ་ཡ་ངས་འགོ་ཁྲིད་ལ་ཡ་ཁྱད་ཆོས་ཁ་ཤས་ཤིག་དགོས་འདུག་ཟེར་བ། ང་རའི་ངོས་ནས་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་འདི་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་འགོ་ཁྲིད་ལ་ཡ་ཁྱད་ཆོས་ག་རེ་དགོས་འདུག་ཟེར་ན། ད་ཤེས་སྤྱོད་དེ་ཚོ་ད་ཡིན་པ་བྱེད་རོགས། ད་སྤྱི་བཏང་གི་ལྷག་བསམ་དང་དྲང་བདེན་དང་འདི་གས་དེ་ཡིན་པ་བྱེད། ཨ་ནི་ཅིག་ཕྱི་གསལ་ནང་གསལ་བྱེད་ཐུབ་མཁན་ཅིག་ཕྱག་ལས་ག་རེ་གནང་བ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་མཁན་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཁྲིམས་ཀྱི་དབང་སྒྱུར་ལ་ཡ་བརྩི་མཁན་ཅིག་དང་། ཨ་ནི་ཅིག་གང་ཟག་གི་དབང་སྒྱུར་མིན་པ་བྱེད། ད་ལྟ་དམངས་གཙོ་ཁ་ནས་དམངས་གཙོ་བཤད་མ་བསྡད་པ་ཅིག་དངོས་སུ་དམངས་གཙོ་ལག་བསྟར་བྱེད་ཐུབ་མཁན་གྱི་འགོ་ཁྲིད་ཅིག་ད་ག་ནང་བཞིན་གྱི་ད་གལ་ཆེ་ཤོས་གཅིག་དེ་ག་རེ་དགོས་འདུག་ཟེར་ན། སོ་སོ་སྒེར་ལ་ཡ་སྐྱོན་བརྗོད་བྱེད་མཁན་ཡོང་གི་རེད་བ། ད་འགོ་ཁྲིད་ཅིག་རྒྱལ་ཁབ་ཅིག་གི་འགོ་ཁྲིད་བྱེད་དུས་ཙམ་པ་ལ་ཡ་དེ་ལ་སྐྱོན་བརྗོད་བྱེད་མཁན་ཕྱོགས་ག་བ་ག་ས་ནས་ཡོང་གི་རེད། ད་གཞི་མེད་སྐྱོན་བརྗོད་ཡིན་ན་ནི་ལོགས་ཀ་རེད། དེ་མིན་དུས་དངོས་གནས་ཀྱི་ཅིག་སྐྱོན་བརྗོད་དེ་འདྲ་ཡིན་པ་ཡིན་ན་སོ་སོ་གི་ཅིག་ཨི་གོ་འདྲ་བོ་བྱས་ནས་འདུག་མ་ཞུ་བ་བྱས། འདི་གས་དེ་ཁས་བླངས་པའི་ཐོག་ནས་གོམ་པ་མདུན་ལ་ཡ་སྤོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར། དེ་འདྲ་ཅིག་ཡིན་པས་ན་ད་ང་ཚོ་གཅིག་སྒྲིལ་བྱས་ཙང་ད་འགོ་ཁྲིད་ཀྱི་རྐྱེན་པས་ཀྱི་ཨ་ནི་བ་གི་མི་མང་ནང་ལོགས་ལ་ཡ་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོ་རྙོག་དྲ་དེ་ཅིག་ད་བབས་ས་འདྲ་བོ་ཅིག་ད་ལྟའི་ཆ་ལ་ཡ་ད་ཆོལ་ཁ་ད་འདི་སྒང་ལ་ཤུགས་ཆེན་པོ་ཅིག་བབས་བསྡད་ཀྱི་ཡོད་རེད། རྩ་བ་དེ་དོར་བྱས་ཡལ་ག་རྐྱང་རྐྱང་ལ་ཡ་འཇུ་བསྡད་ཀྱི་འདུག་འདི་མིན་པ་བྱེད་རོགས། སྤྱི་པའི་རྩ་དོན་ལ་ཡ་ཕན་ཐོགས་ཡ་ཅིག་གི་ཐོག་ནས་ཨ་ནི་དགོངས་པ་བཞེས་པ་ཡིན་ན་ཅིག་རོགས། ད་ང་ཚོ་ཆོལ་ཁ་གི་རང་སྐྱོང་རྩོད་ཀྱི་ཡོད་མ་རེད། ཆོལ་ཁ་གི་རང་བཙན་རྩོད་ཀྱི་ཡོད་མ་རེད། འདི་གས་འདི་བྱས་ཨ་ནི་དམིགས་བསལ་གྱི་ད་དོ་སྣང་བྱེད་དགོས་ཡ་དེ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་སྤྱི་ཚོགས་དྲ་རྒྱ་དེ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར། ང་རའི་ངོས་ནས་ད་ང་ཚོའི་གི་འོས་བསྡུ་འདི་ནང་ལོགས་ལ་ཡ་རྒྱ་ནག་གི་ངོས་ནས་100%་སྤྱི་ཚོགས་དྲ་རྒྱའི་ཐོག་ནས་གནོན་ཤུགས་ཡོང་གི་ཡོད་རེད། ད་འདི་འཛམ་གླིང་གི་རྒྱལ་ཁབ་གཞན་དག་ལ་ཡ་སླེབས་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ད་ཡོང་དང་ཡོང་། དེ་སོང་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ང་ཚོ་སོ་སོ་འགན་འཁྱེར་ནས་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ད་དཔེར་ན་སོ་སོའི་ངོ་དེབ་ད་ཕེ་སི་བུག་ལབ་ཡོད་རེད། ཕེ་སི་བུག་ནང་ཕྱིན་བྱས་ཅིག་ལྟ་ད་རོ། གྲོགས་པོ་ནང་ལོགས་ལྟ་འདུག་བྱས་ནས་མ་ཐོ་ཅིག་མགོ་ནས་རྐུབ་བར་དུ་ལྟ་ཅིག་རོ། སུ་ལ་གདོང་མི་འདུག་ཟེར་བ། སུ་མིང་མི་འདུག་ཟེར་བ། རྫུན་མ་རེད་ཤག་འདི་གས་དེ་ཚང་མ་ཕར་བྷི་ལོག་བཟོས། ད་སོ་སོའི་ངོས་ནས་གོམ་པ་གཅིག་ལེན་ད་རོ། དང་པོ་འདི་གས་དེ་ཆ་ཚང་ཕར་བྷི་ལོག་བཟོས། དེ་འདྲས་ཅིག་བྱས་པ་ཡིན་ན་སོ་སོའི་ངོས་ནས་གོམ་པ་གཅིག་སྤོས། ད་ག་ནང་བཞིན་གྱི་སྒང་ནས་ནས་ཅིག་ཆ་རྐྱེན་ཅིག་བསྐྲུན། འདི་འདྲས་ཀྱི་ཐོག་ནས་ནི་ད་མཉམ་དུ་ཅིག་བྱས་པ་ཡིན་པ་ཡིན་ན་ད་ང་ཚོ་གཅིག་སྒྲིལ་ལབ་ཡ་དེ་ད་ཅིག་ད་ཚིག་འདི་ག་རེ་ཟེར་དགོས་རེད། ཞུ་བཤད་དེ་མ་གོ་བ་བྱས། ད་གང་ལྟར་སོ་སོའི་ངོས་ནས་འདུག་བྱས་ནུས་པ་མཉམ་སྤུངས་འདྲ་བོ་བྱས་ནས་འདུག་འགྲོ་ཡ་རེད་བསམ་གྱི་འདུག་མི་འདུག་གི། ད་རྩ་བའི་ཕྱོགས་ནས་ད་ཆུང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 ་ད་སྤྱི་ཚོགས་མི་གི་སྤྱི་ཚོགས་ཅིག་རེད། འདི་ཅིག་ཐམས་ཅད་མཁྱེན་པ་དང་ལྷ་གོ་འཕང་ཐོབ་པའི་སྤྱི་ཚོགས་དེ་འདྲ་ནི་གང་ཡང་མ་རེད། འདི་ཡོང་གི་རེད་བསམ་གྱི་འདུག་འདི་བསྡད་ཀྱི་རེད། ད་གང་ལྟར་མི་བསྡད་པའི་ཅིག་ལ་གང་ལྟར་བསྡད་ཀྱི་རེད། རྙོག་དྲ་ནི། འཇམ་དབྱངས་ལགས་དང་ད་ལྟ་དབང་འདུས་ལགས་ཀྱིས་ གསུངས་པ་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་སོང་ཙང་ཡང་ལྟ་བ་མ་འདྲ་ཡོང་ཆོག་གི་ཡོད་རེད། ཡོད་རེད། ང་རང་ཚོའི་ནང་ལོགས་ལ། ལྷག་པར་དུ་ད་ལྟའི་དུས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་མངོན་གསལ་དོད་ཤོས་གཅིག་དེ་དབུ་མ་དང་རང་བཙན་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཡིན་པ་ཡིན་ན་འོས་བསྡུའི་ལས་རིམ་ནང་ལོགས་ལ་རང་བཙན་གྱི་ལྟ་བ་ཡོད་མཁན་སྲིད་སྐྱོང་གི་འོས་མི་ནང་ལོགས་ལ་ཡང་ཕེབས་པ་རེད། སོང་ཙང་སྤྱིར་བཏང་ནས་ད་རེས་ང་ཚོའི་སྲིད་སྐྱོང་གི་འོས་མི་ཚང་མ་ལོགས་ཀྱི་ལྟ་བ་ཟེར་ནས་མི་འདུག་སྲིད་བྱུས་དེ་དབུ་མའི་ལམ་རང་ཆགས་བསྡད་ཀྱི་འདུག་དེའི་ཐོག་ལ་ཡང་རྣམ་པ་ཚོ་སོ་སོའི་སྒེར་གྱི་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ད་ལྟའི་གི་འོས་མི་ཚང་མ་དབུ་མའི་ལམ་དེ་ཡིན་པ་ཡིན་ན་ཡང་དཀའ་ངལ་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་ག་རེ་ཟེར་ན་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མང་མོས་ཀྱི་གྲངས་ཉུང་ལ་བརྙས་བཅོས་མ་བྱེད་ཅེས་རོ། དེ་དམངས་གཙོ་གི་གཞི་རྩ་གི་གལ་ཆེན་པོ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་རྒྱ་གར་རྒྱལ་ཁབ་ནང་ཡོད་ཧ་གོ་གི་ཡོད་པ་རེད་བ། ཨ་ནི་ཨ་རི་དང་ག་པར་ཡིན་ན་དམངས་གཙོ་ལབ་ན་མང་མོས་ཀྱི་བྱས་བྱས་ཨ་ནི་གྲངས་ཉུང་ལ་ཐུབ་ཚོད་བཏང་ཡ་དེ་མ་རེད་བ། དེ་ནང་བཞིན་བོད་པ་སྤྱི་ཚོགས་ནང་ལ་འདི་གམ་གྱི་ང་ཚོ་དཔེར་ན་རྒྱ་གར་འདྲ་བོ་བྱས་ན་ཆོས་ལུགས་ཀྱི་གྲངས་ཉུང་ཡོད་རེད། ཨ་ནི་མི་རིགས་ཀྱི་ཨ་རི་འདྲ་བོ་བྱས་ན་མི་རིགས་ཀྱི་གྲངས་ཉུང་ཡོད་རེད་བ། མི་རིགས་དབྱེ་འབྱེད་ཀྱི་ཐོག་ནས། བོད་པ་འདྲ་བོ་བྱས་ན་དེ་འདྲའི་གི་གང་ཡང་ཡོད་མ་རེད། ང་ཚོ་ཆོས་ལུགས་ཕལ་མོ་ཆེ་བ་ཅིག་ད་ང་ཚོ་ནང་པ་ཡིན་ལབ་དགོས། དེ་ནང་བཞིན་གྱི་ལྟ་གྲུབ་ཐོག་ནས་འདི་གམ་གྱི་ང་ཚོ་གི་འགལ་ཟླ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་འདྲའི་གི་བསམ་བློ་ཅིག་ང་ཚོ་གི་འགོ་ཁྲིད་ནང་ལ་ཡིན་གཅིག་མིན་གཅིག་དགོས་རེད་དྲན་གྱི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐབས་སྐབས་ཨ་ནི་གྲངས་ཉུང་དེ་རང་བཞིན་མེད་ཐོན་ཡོང་གི་རེད། གྲངས་ཉུང་དེ་གནད་འགག་ཁ་ཤས་སྒང་ལ་གྲངས་ཉུང་ཐོན་དུས་སྐབས་ལ་ཨ་ནི་འགོ་ཁྲིད་ཀྱི་ཁོག་པ་ཆེན་པོ་བྱས་དཔེ་གལ་ཆེན་པོ་རེད། མི་མང་གི་ནང་ལོགས་ལ་ཀུན་སློང་ཡིན་ན་རེད། སྐད་ཆ་བཤད་མཁན་མཐོ་དམན་བཤད་མཁན་བརྒྱ་ཆ་བརྒྱ་ཡོང་གི་རེད། དེ་ཚོ་ཚང་མ་ལ་འགོ་ཁྲིད་ཀྱི་མི་མང་གི་ཁ་ལོ་མང་མོས་ཀྱི་ཁ་ལོ་ཀུན་སློང་བ་ལ་འཇུག་བྱས་ཨ་ནི་མང་མོས་ཀྱི་བསམ་བློ་ནང་བཞིན་བྱས་པ་ཡིན་ན་སྤྱིར་བཏང་གི་ཨིན་ཇི་ནང་ལ་མེ་ཇོ་རི་ཊི་དེ་མོབ་ཆགས་སྲིད་ཀྱི་རེད་བ། མོབ་དེ་ཁ་རའུ་ཌི་ཆགས་སྲིད་ཀྱི་རེད། ད་ཁ་ལོ་མི་མང་གི་འདུ་ཚོགས་འདྲ་བོ་ཆགས་འགྲོ་བ་ཡིན་ན་ཨ་ནི་དེ་ག་དུས་ཡིན་ན་ཉེན་ཁ་ལྗིད་པོ་དེ་ག་ལབ་རེད། དེ་ནི་དམངས་གཙོ་དེ་མར་གཏོར་བཤིག་འགྲོ་ཡ་གི་ཉེན་ཁ་ཆེ་ཤོས་ཤིག་དེ་ནི་ཆགས་དགོས། དེ་ཡིན་དུས་ངེད་ཀྱི་བསམ་ཚུལ་འགོ་ཁྲིད་སུ་སླེབས་པ་ཡིན་ན་དབུ་མའི་ལམ་དང་རང་བཙན་གྱི་ང་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་མི་འདུག་རོ། སྤྱིར་བཏང་གལ་ཆེ་ཤོས་ག་རེ་ཟེར་ན་འགོ་ཁྲིད་ཟེར་མཁན་དེ་གང་ལ་སླེབས་དུས་སྐབས་ལ་ཁོག་པ་ཆེན་པོ་བྱེད་ཐུབ་མཁན་གཅིག་ཨ་ནི་དམངས་གཙོ་གི་གཞི་རྩ་གི་དམ་བཅའ་ཁ་ཤས་དེ་གཅེས་འཛིན་བྱེད་མཁན་གཅིག་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་འགལ་ཟླ་བྱུང་དུས་སྐབས་ལ་ཨ་ནི་སོ་སོ་ལ་སྐྱོན་བརྗོད་བྱས་པ་ཡིན་ན་རེད། ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཁོག་པ་ཆེ་ཙམ་བྱས་ཨ་ནི་ག་ལབ་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན་ལབ་དགོས་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲངས་ཉུང་ལ་གལ་ཆེན་པོ་གྲངས་ཉུང་ཞེ་དྲག་ཡོད་མ་རེད་དེ། དེ་གི་དེ་འདྲའི་གི་ཁ་ལོ་གལ་ཆེན་པོ་བརྩི་མཁན་ཅིག་བསམ་བློ་ཅིག་དགོས་རེད་དྲན་གི། ད་དེ་སྐབས་སྐབས་གྲངས་ཉུང་དེ་ང་ཚོ་རང་བཙན་གྱི་རང་བཙན་རྩོད་མཁན་དེ་གྲངས་ཉུང་ཆགས་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཡང་ན་སྐབས་སྐབས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མང་མོས་ཀྱི་འདོད་པ་དང་ཡང་འགལ་མཁན་གྱི་སྐད་ཆ་སླེབས་སྲིད་པ་ཡིན་ན་དེ་ཚོ་ལ་ཡང་ཨ་ནི་ཧ་ཅང་གི་ཁ་ལོ་རེད་སྡང་པོ་གི་མིག་ནས་མ་ལྟ་མཁན་དེ་འདྲའི་གི་འགོ་ཁྲིད་ཅིག་གི་དགོས་རེད་དྲན་གི་འདུག་ལགས་སོ། དེ་ནས་ངས་དབང་འདུས་ལགས་ལ་ཕར་འགྲོ་གི་ཡིན། དབང་འདུས་ལགས་ད་ཅི་གོང་ལ་ཡང་གསུངས་སོང་། ཁྱེད་རང་གི་དབུ་མའི་ལམ་གྱི་ཐོག་ལ་ཡ་ལྟ་བ་ཟིན་བསྡད་མཁན་དེ་འདྲའི་སྤྱི་འཐུས་ནང་ལོགས་ལ་ཕེབས་ན་ཡ་ཡག་པོ་ཡོད་རེད་ཅེས་ནས་གསུངས་པ་རེད། སྤྱིར་བཏང་ད་ལྟ་འདི་དང་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ལྟའི་ང་ཚོའི་སྲིད་སྐྱོང་གི་འོས་མི་ཚང་མ་ལོག་དབུ་མའི་ལམ་སྲིད་བྱུས་ཐོག་ལ་ཡ་ཤར་བསྐྱོད་གནང་མཁན་རྐྱང་རྐྱང་ཆགས་བསྡད་ཀྱི་འདུག་བ། ད་འདི་ནང་ལོགས་ལ་དབང་འདུས་ལགས་སྤྱིར་བཏང་དོ་སྣང་གནང་ཡོད་ཀྱི་རེད། དེ་ཚོའི་ནང་ལོགས་ལ་ཡང་སྲིད་བྱུས་གཅིག་རེད། དེ་ལས་ཡིན་ནའི་ཡང་ཁོ་རང་ཚོའི་གི་མ་འོངས་འཆར་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དཔེར་ན། འོས་མི་ཁག་ཅིག་གིས་མ་འོངས་པ་ལ་ཡར་ཕེབས་པ་ཡིན་ན་ཨ་ནི་ང་ཚོ་དབུ་མའི་ལམ་ད་ལྟ་རྒྱ་ནག་ལ་ཕུལ་བཞག་རྒྱུ་གི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་ད་ནུས་མེད་བཏང་ཡག་གི་འཆར་གཞི་བཏང་གི་ཡིན་དེ་འདྲའི་གསུངས་པ་རེད། དེ་ཚོའི་ཐོག་ནས་ཡང་ཁྱེད་རང་སྒེར་ལ་བསམ་ཚུལ་འདྲ་ཡོད་པས། ཁྱེད་རང་དབུ་མའི་ལམ་གྱི་ཐོག་ལ་ཕེབས་མཁན་ཅིག་ཡིན་ཙང་། སྲིད་སྐྱོང་བཞེངས་མཁན་དེ་ཆ་ཚང་ཅིག་ད་སོ་སོ་ལངས་ཕྱོགས་དེ་དབུ་མའི་ལམ་གྱི་ཐོག་ནས་འདུག་བྱས་ནས་བཞེངས་བསྡད་ཡོད་རེད། ད་དེ་ཡི་ག་རེ་ཟེར་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་འདི་ད་ག་རང་ཆགས་བསྡད་དུས་ཙམ་པ་ལ་ཡ་སྲིད་བྱུས་དེ་ལ་ཡ་ཨ་ནི་སོ་སོས་ཡིད་ཆེས་རྙེད་བྱས་ཨ་ནི་སྲིད་བྱུས་འདི་གི་ཐོག་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་འདུག་བྱས་ནས་ཡ་བཞེངས་དུས་ཙམ་པ་ལ་ཡ་ཡང་མ་འོངས་པ་ཡ་ཕེབས་པ་ཡིན་ནའི་འདི་སྒང་ལ་ཡ་ནུས་པ་བཏོན་ཡ་ལ་ཡ་དམིགས་བསལ་གྱི་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་གི་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་ཅིག་སྲིད་བྱུས་འདི་ཟིན་པའི་ཐོག་ནས་ཡ་ལངས་པ་ཡིན་ན་ཡག་པོ་རེད། ད་ཡིན་པ་ཡིན་ནའི་ད་ལྟ་བསྟན་རྡོ་རྗེ་ལགས་ཀྱིས་འདུག་གསུངས་སོང་། ད་སྲིད་སྐྱོང་འོས་མི་ནང་ལོགས་ལ་ཡ་ཡང་ཁ་ཤས་ཀྱིས་ད་ལྟ་མིང་དོན་མཚུངས་པའི་བསམ་འཆར་ཡི་གེ་དེ་ལ་ཡ་ཅིག་ནུས་མེད་བཏང་གི་ཡིན་ཞེས་ཡ་དེ་འདྲས་ད་དེ་ཚོ་ཅིག་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད་བསམ་གྱི་འདུག་དེ་ཡིན་པ་ཡིན་ནའི་ད་གང་ལྟར་རང་སྲིད་རང་སྐྱོང་གི་བསམ་འཆར་ཡི་གེ་འདི་2008ལོ་ལ་ཡ་ཕུལ་ཡོད་ར། 2008ལོ་ལ་ཡ་ཕུལ་དུས་ཙམ་པ་ལ་ཡ་ད་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྣམ་པ་འགྱུར་བའི་རང་བཙན་རེད་ཤག་ཕྱེད་རང་བཙན་རེད་ཤག་ད་བོད་ཆེན་པོ་རྩོད་ཀྱི་འདུག་ཟེར་ཡ་འདྲ་བོ་དང་ད་ཅིག་ཁུངས་ལུང་མེད་པ་རྐྱང་རྐྱང་རེད། ད་འདི་གའི་འདི་ང་ཚོས་བསམ་འཆར་ཡི་གེ་བཟོ་ཡ་ཁོ་རང་གི་གཞི་བཞག་ཡ་ཁོ་རང་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཡ་ཡོད་པའི་གི་ནི་ས་གནས་མི་རིགས་རང་སྐྱོང་གི་བཅའ་ཁྲིམས་དང་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ལ་ཡོད་པའི་སྒྲོམ་གཞི་ད་ག་རང་ལ་གཞི་བཞག་ནས་བཟོས་ཡོད་རེད་མ་གཏོགས་དེ་ལས་བརྒལ་བའི་གི་ནི་ཅིག་བསམ་འཆར་ཅིག་ཡ་ཕུལ་ཡོད་མ་རེད་བ། འདི་སོང་ཙང་ད་འདི་སྒང་ལ་ཡ་ཁ་སྣོན་ཅིག་2010ལོ་ལ་ཡ་ཁ་སྣོན་ཅིག་ཕུལ་ཡོད་རེད། འདི་སྒང་འགྲེལ་བཤད་ཅིག་ཕུལ་ཡོད་རེད། འདི་ཚོ་ཆ་ཚང་ཅིག་ད་ཁོ་རང་ཚོ་གིས་མཁྱེན་བསྡད་ཡོད་རེད། ད་གང་ལྟར་མཁྱེན་བསྡད་ཡོད་རེད། དེ་ཡིན་ནའི་ད་ད་ལྟ་ཅིག་མཁྲེགས་བཟུང་འདྲ་བོ་བྱས་ནས་ལྟ་བ་མཁྲེགས་བཟུང་འདྲ་བོ་བྱས་བྱས་ད་འདུག་བྱས་དེ་ལ་ཡ་ཅིག་འཇུས་བསྡད་ཡོད་རེད་མ་གཏོགས་ཀྱི་ད་སྲིད་བྱུས་ཁོ་རང་ལ་ཡ་ནོར་འཁྲུལ་མེད་པ་དེ་གསལ་བོ་རེད། ད་གང་ལྟར་སྲིད་བྱུས་འདི་ད་1951ལོ་ལ་ཡ་ཆིངས་ཡིག་དོན་ཚན་17བཞག་པ་ནས་བྱས་ནས་རིམ་པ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 ས་འཛམ་གླིང་གི་ཆབ་སྲིད་གནས་སྟངས་ལ་གཞིགས་པ་བྱས་ནས་74ལོ་ལ་ཡ་ནང་མོལ་གྱི་གྲོས་བསྡུར་བྱས་ནས་འདི་འདྲས་བྱས་ནས་ད་མ་ གཏན་ལ་ཕབ་པའི་གི་ཨ་ནི་ཅིག་གི་སྲིད་ཇུས་ཅིག་འདི་གཏན་ལ་ཕབ་པའི་སྲིད་ཇུས་འདི་ཡས་ཅིག་དངོས་གནས་བོད་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་པ་འདི་ཨ་ནི་འཕྲལ་དུ་དེ་ནས་ཅིག་སེལ་ཐུབ་ཡ་གི་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་བཅས་པ་ཨ་ནི་རྩ་བརླག་འགྲོ་ཡ་དེ་ནས་ཐར་ཐབས་ཀྱི་ཅིག་བསམ་འཆར་ཡི་གེ་ཚད་དང་ལྡན་པ་ཅིག་ཕུལ་ཡོད་རེད། འདི་སོང་ཙང་ད་འདི་ནུས་མེད་བཏང་བ་ཡིན་ན་ཨ་ནི་ད་དེ་ལས་ལྷག་ག་ཅིག་སྟོན་ཡ་འདྲ་བོ་ཅིག་ཡོད་ན་ནི་མི་འདུག་ད་གཞན་དག་ནི་ད་འདི་ནུས་མེད་བཏང་བ་ཡིན་ན་ནི་སོ་སོའི་མགོ་ལ་སོ་སོས་རྡོ་གཞུ་བ་འདྲ་བོ་ཅིག་རེད་བསམ་གི་འདུག་མི་འདུག་གཞན་པ་འདི་གིས་ཅིག་གས་ཕན་ཐོགས་ཡ་ཟེར་ཡོད་མ་རེད་བསམ་གི་འདུག་སྤྱིར་བཏང་ང་ཚོའི་ད་ལྟའི་གི་འོས་བསྡུ་ལས་རིམ་འགྲོ་བཞིན་པ་རེད། ད་ད་རེས་དེ་ལ་བསྒྱུར་བཅོས་བཏང་ཐུབ་ཀྱི་ཡོད་ནའི་རེད་མེད་ནའི་རེད། ཡང་མ་འོངས་པ་ལ་བསྒྱུར་བཅོས་བཏང་དགོས་ཡ་དེ་འདྲས་ཆགས་སྲིད་ཀྱི་རེད། སོང་ཙང་ང་ཚོའི་འོས་བསྡུ་སྤྱི་ཡོངས་ཀྱི་ལས་རིམ་ཐོག་ལ་ཡང་བསྒྱུར་བཅོས་བཏང་དགོས་ཡ་དེ་འདྲས་ག་རེ་གཟིགས་ཀྱི་འདུག་ད་ལྟ་འོས་བསྡུ་འདི་ང་ཚོ་འོས་འཕེན་ཡ་གི་ཐོ་འགོད་བྱས་ཏེ་དེབ་ལྗང་ཁུ་ཐོག་ནས་ཨ་ནི་དངུལ་སྤྲད་ཀྱི་འདུག་ད་དེ་གཉིས་ཁ་ཁ་བཟོ་བཞག་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་ཁོ་རང་ཁ་ཁ་ཅིག་སྡེ་ཚན་ཁ་ཁ་ཅིག་ལབ་ན་རེད། མི་བོད་དངུལ་བསྡུ་ཡ་ད་དེ་ཚོ་ཁ་ཁ་ཅིག་བཟོ། ཨ་ནི་འོས་འཕེན་ཡ་གི་ད་ལྟ་རྒྱ་གར་འདྲ་བོ་བྱས་ན་voter ID་ལབ་ཡ་ཅིག་ཡོད་རོ། དེ་འདྲས་ཀྱི་ང་ཚོ་གི་ཤོག་གུ་འདྲ་བོ་ཅིག་ཁ་ཁ་ཅིག་བཟོ་བ་ཡིན་ན་ཨ་ནི་དེ་རྗེས་མ་འོས་བསྡུ་ནང་ལ་མཉམ་ཞུགས་བྱེད་མཁན་གྱི་གྲངས་ཚད་ཡང་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་100%་མང་རུ་འགྲོ་རུ་བསམ་གྱི་འདུག་ད་འདི་ག་ལ་ཁ་ཡོད་ལག་ཡོད་ཀྱི་བསྒྱུར་བཅོས་འདི་གཏང་དགོས་འདུག་བསམ་གྱི་འདུག་དགྲ་འདུལ་ལགས་ལ་འདི་ཐོག་ལ་ཁ་སྣོན་སྐྱོན་ཡོད་ན་དགྲ་འདུལ་ལགས། ད་ང་རང་ཐོག་འདི་ང་དེ་གཞིས་ཆགས་ལ་སླེབས་པའི་སྐབས་སུ་ད་མི་རྒན་པ་ཁ་ཤས་མཉམ་སྐད་ཆ་བཤད་པའི་སྐབས་སུ་ཁོང་ཚོ་གི་བསམ་ཚུལ་ཨེ་འདྲ་འདྲ་བོ་ཅིག་བཤད་སོང་ཡ། སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་candidate་ཅིག་འོས་སྤྲད་དུས་མིང་གཅིག་པུ་བྲིས་མ་རེད་ད། ང་ཚོ་འདི་མཉམ་དུ་འདི་གི་occupation་བྱས་མང་པོ་འདྲ་བོ་ཞིག་བྱེད་དགོས་འདུག་འདི་དེ་དཀའ་ངལ་འདྲ་བོ་ཞིག་འདུག་བསམ་གྱི་འདུག་ཨེ་འདྲ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། འདི་ལ་ཐབས་ལམ་འདྲ་བོ་ལབ་ན་ནི་གཅིག་བྱས་ན་ང་ཚོ་རྒྱ་གར་ནས་དཔེ་ལྟ་ན་ཡང་ལོ་གོ་འདྲ་བོ་ཅིག་བཞག་བཞག་ན་ཡང་འགྲིག་ས་རེད། མིན་ན་གཞན་པ་ཅིག་སྟབས་བདེ་བོ་འདྲ་བོ་ཅིག་བཟོས་ན་ག་ཅི་ལབ་ན་འོས་སྤྲད་པ་ཙམ་མ་རེད། འོས་སྤྲད་རྒྱུ་དེ་ཡང་eligible་ཆགས་དགོས་ར། གཞན་འོས་སྤྲད་རྒྱུ་དེ་ཡང་རྩིས་མེད་འགྲོ་ན་ནི་ཆོ་མེད་ཀྱི་རོ་ཆགས་ཀྱི་འདུག་ཡ། འོ་འདི་བསམ་ཚུལ་འདྲ་བོ་ཞུ་ཡ། ལགས་ལགས། བྱམས་པ་ལྷུན་གྲུབ་ལགས་འདིའི་ཐོག་ལ་དགོངས་ཚུལ་གསུང་ཡ་ཡོད་ན། སྤྱི་ཡོངས་ནས་ང་ཚོ་འགྱུར་བ་གཏང་དགོས་ཡ་སྐོར། སྔས་མ་ཡིན་ན་ཆོལ་ཁ་ཆོས་བརྒྱུད་འདི་ཚོ་སོ་སོའི་གི་ཁོངས་ནས་གསལ་བསྒྲགས་བྱེད་དགོས་ར། ད་དབུས་གཙང་ཡིན་ན་དབུས་གཙང་གི་སྤྱི་ཁྱབ་གི་མ་ཡིན་ནི་མ་གཞུང་འདྲ་བ་བྱེད། ད་མདོ་སྟོད་ཡིན་ན་མདོ་སྟོད་ཆུ་བཞི་སྒང་དྲུག་འདི་ཚོ་གི་མ་བྱེད། འོས་བཞེངས་མཁན་འདི་ཚོ་མ་གསལ་བསྒྲགས་སྤེལ་དུས་སྐབས་སུ་ལ་ད་འོས་བཞེངས་མཁན་ག་ཚད་ཡོད་མེད་དེ། 10 15 20་ག་ཚད་ཡོད་མེད་དེ་མཉམ་དུ་མ་གསལ་བསྒྲགས་བྱེད་དགོས་ར། ད་ལྟ་དེ་མེད་ནས་ད་ཡིན་ནི་མ་གསལ་བསྒྲགས་བྱེད་མ་བཅུག་ཡ་དེ་ཕྱོགས་གཅིག་ནས་ཡག་པོ་རེད་དེ། ཕྱོགས་གཞན་པ་གཅིག་ནས་དེ་ལ་སྟོང་ཆ་གཅིག་ག་རེ་ལྷག་འདུག་ལབ་ན། ད་སོ་སོ་སྒེར་གྱི་ངོས་ནས་ང་ཤེས་མཁན་ཁོ་ཤེས་མཁན་ལབ་ནས་དེ་འདྲས་མང་པོ་ཅིག་སྤེལ་ཡོང་དུས་སྐབས་སུ་ལ་ད་ཁ་ཤས་ཀྱིས་མང་པོ་ཅིག་མཐོང་མང་པོ་ཅིག་མ་མཐོང་ཡ་དེ་འདྲས་ཀྱི་ལོ་རྒྱུས་དེ་ཚོ་མ་མཐོང་ཡ་ཉེན་ཁ་འདུག་དེ་ཡིན་དུས་སྐབས་སུ་ལ་ངས་ག་རེ་དྲན་གྱི་འདུག་ལབ་ན་འོས་བསྡུ་ལྷན་ཁང་གི་ངོས་ནས་ཨ་ནི་དཔེ་ཆ་བཞག་ན་དུས་ཚོད་ཅིག་གཏན་འབེབས་བཟོ་ནས་འོས་མ་བླུག་སྔོན་ལ་ཨ་ནི་སྲིད་སྐྱོང་འོས་བཞེངས་མཁན་སུ་ཡིན་མིན་དང་སྤྱི་འཐུས་འོས་བཞེངས་མཁན་ག་ཚད་ཡིན་ན་ཐོབ་གྲངས་དང་ལོ་རྒྱུས་དང་བཅས་པ་ང་ཚོ་ལ་ཡར་བཏང་ཤོག་ཡར་བཏང་ཚར་བའི་རྗེས་སུ་ལ་འོས་བསྡུ་ལྷན་ཁང་གི་སྲིད་སྐྱོང་འོས་བཞེངས་མཁན་ག་ཚད་ཡིན་ན་དེ་མེད་ལོ་རྒྱུས་དང་བཅས་པ་ཨ་ནི་མར་གསལ་བསྒྲགས་བྱས་བྱས་ཆ་མཉམ་གྱི་འདྲ་མཉམ་གྱི་ཐོག་ནས་ཨ་ནི་སྤྱི་འཐུས་འོས་བཞེངས་མཁན་ག་ཚད་ཡིན་ན་ཡང་ཁོང་ཚོ་ཡང་ཨ་ནི་རྦད་དེ་ཁོ་རང་བཞེངས་མཁན་ཚང་མ་འདྲ་མཉམ་གྱི་ཐོག་ནས་ངོ་སྤྲོད་དང་བཅས་པ་ཨ་ནི་དྲ་ཐོག་ནས་མར་མཉམ་དུ་བཀྲམ་པ་ཡིན་ན་ཨ་ནི་ཁྱབ་ཆེན་པོ་དང་ཨ་ནི་ཚང་མས་ཀྱི་གཟིགས་ཐུབ་ཡ་ཅིག་དང་མཐོང་ཐུབ་ཡ་ཅིག་ཡ་ར་ཤེས་ཐུབ་ཡ་དེ་འདྲས་ཅིག་ཆགས་ཀྱི་འདུག་དྲན། དེ་ནས་གཞན་པ་ད་ང་ཚོ་ཉེ་ཆར་ང་ཚོ་འོས་བསྡུ་ལྷན་ཁང་ནས་ད་ལྟ་དེ་འོས་བསྡུ་གི་དྲིལ་བསྒྲགས་སྐབས་སུ་ལ་ད་ལྟ་ང་ཚོ་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ལ་སོགས་པ་དེ་ཚོ་བེད་སྤྱོད་གནང་ཆོག་གི་མ་རེད་ཟེར་ནས་ད་བཀོད་ཁྱབ་ཅིག་གནང་འདུག་ད་དེའི་ཐོག་ལ་ང་རང་གི་བསམ་ཚུལ་རེད། སྤྱི་བཏང་གི་དྲ་ཐོག་ལ་བསམ་ཚུལ་སྤེལ་བ་འདི་འདྲའི་གང་ལ་གང་འཚམ་ཅིག་མཐོང་སོང་། ད་དེ་གི་ནང་ལོགས་ནས་གོང་ས་མཆོག་གི་སྐུ་པར་བེད་སྤྱོད་བཏང་མི་ཆོག་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་བེད་སྤྱོད་བཏང་མི་ཆོག་ཟེར་ཡ་དེ་ཚོ་ད་ཁོ་རྒྱུ་མཚན་ལྡན་པ་རེད་ཤག་ཡིན་ན་ཡང་བོད་ཀྱི་རྒྱལ་དར་བེད་སྤྱོད་བཏང་མི་ཆོག་ཟེར་ཡ་དང་བོད་ཀྱི་ས་ཁྲ་བེད་སྤྱོད་བཏང་མི་ཆོག་ལབ་ཡ་དེ་ངས་ཀྱི་དེ་ལ་རྒྱུ་མཚན་སྤྱིར་བཏང་རྒྱུ་མཚན་བགྲང་ཡ་བགྲང་གི་ཡོད་དེ་རྒྱུ་མཚན་དེ་ད་གནད་ལ་སྨིན་པ་ཅིག་དང་རྒྱུ་མཚན་དེ་ཆེན་པོ་ཞིག་མི་འདུག་དྲན་གྱི་འདུག་དེ་ལས་བོད་ཀྱི་རྒྱལ་དར་དང་ནི་བོད་ཀྱི་དར་ཆ་བེད་སྤྱོད་བཏང་བཅུག་ན་ཡག་འདུག་དྲན་གྱི་འདུག་ག་རེ་ཟེར་ན། ཁོ་ཚང་མས་ཀྱི་འདྲ་མཉམ་བྱས་ནས་བཏང་གི་རེད་མ་གཏོགས་ཁ་ཤས་ཀྱིས་ཁོ་བཏང་འདོད་ཡོད་ན་བཏང་གི་རེད། བཏང་འདོད་མེད་ན་བཏང་གི་རེད། དེ་ལ་བརྟེན་ནས་ཕར་ཚུར་འཐེན་འཁྱེར་ལས་ཡ་ཅིག་ཡོད་མ་རེད། གཅིག་སྒྲིལ་ལས་ཡ་འདྲ་བོ་ཅིག་དང་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་དང་མཉམ་དུ་ལ་ཨ་ནི་བོད་དོན་ཡང་དྲིལ་བསྒྲགས་འགྲོ་ཡ་ཅིག་དང་པར་དེ་ག་ས་ག་ལ་མཐོང་ཡ་ཡོད་ན་ཁོ་གཟི་བརྗིད་འདྲ་བོ་ཅིག་ཆགས་ཀྱི་འདུག་མ་གཏོགས། ཨ་ནི་རྒྱལ་དར་དང་ཨ་ནི་ག་རེ་ཟེར་ས་ཁྲ་དེ་ཚོ་དེ་འདྲས་ལ་བེད་སྤྱོད་བཏང་ཆོག་གི་མ་རེད་ལབ་ན་དེ་ཕྱི་ནས་ཞིག་ཏག་ཏག་བསྡད་ཀྱི་མི་འདུག་ཁོ་རྒྱལ་དར་དང་ས་ཁྲ་དེ་ཚོ་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ངས་དབང་འདུས་ལགས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། དབང་འདུས་ལགས་ཉེ་བའི་ཆར་ལ་ཡ་ཁྱེད་རང་གིས་ང་རང་ཚོའི་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་ཡ་བོད་མི་ཆ་ཤས་མང་པོ་ཅིག་གིས་འོས་བསྡུའི་ནང་ལོགས་ལ་ག་རེ་བྱས་ནས་འོས་འཕེན་གྱི་ཡོད་མ་རེད་ཟེར་བྱས་ནས་ཉམས་ཞིབ་ཅིག་གནང་ཤག་འདིའི་ནང་ལོགས་ལ་ཤུགས་ཆེ་དེ་མ་འོངས་པ་ལ་ང་ཚོའི་འོས་ བསྡུའི་བརྒྱུད་རིམ་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡ་གི་དོན་ཚན་མང་པོ་ཅིག་གསུངས་ཤག་དེ་ཁྱེད་རང་ཅིག་གནད་འགག་ག་འདྲས་ཅིག་གི་ཐོག་ནས་ད་རེས་འདི་བྲིས་གནང་པས། ཉེ་བའི་ཆར་ལ་ཡ་དཔྱད་རྩོམ་ཅིག་འདུག་ང་གཉིས་ཀྱིས་འདུག་དཔྱད་རྩོམ་ཅིག་བྲིས་ཡོད་རེད། ད་འདི་དཔྱད་རྩོམ་འདི་བྲིས་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་ནས་སླེབས་ལབ་ན། ཕྱི་ཟླ་8པའི་ནང་ལོགས་ལ་ཡ་འོས་བསྡུ་ལྷན་ཁང་གི་ད་ལྟ་དྲ་རྒྱ་འདི་འདུག་བྱས་ནས་སྒོ་ཕྱེ་དུས་ཙམ་པ་ལ། དྲ་རྒྱ་ནང་ཡ་འཛུལ་གཅིག་ལྟ་དུས་ཙམ་པ་ལ་ཡ་2006བྱས། ད་ང་ཚོ་འདས་པའི་འོས་བསྡུ་ཆེན་མོ་གསུམ་བྱས་ཡོད་རེད། 2006བྱས། 2011། ཨ་ནི་2016། དེ་ཚོ་གསུམ་ལ་གཅིག་ལྟ་དུས་ཙམ་པ་ལ་ཡ་ཨ་ནི་ཆ་སྙོམས་ཀྱི་41%། Registered voter་41%། དེ་དུས་ཙམ་པ་མི་ལ་ཡ་མར་ཕབ་པ་ཡིན་ན་མི་33150གི་འོས་ཤོག་བླུགས་མི་འདུག་ད་ཆ་སྙོམས་ཀྱི་འོས་བསྡུ་ཆེན་མོ་གསུམ་འདི་ནང་ལོགས་ལ་ཡ། ད་འདི་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་སེམས་ནང་ག་རེ་སླེབས་ལབ་ན། དེ་འདྲའི་དེབ་སྐྱེལ་བྱས་བཞག་པའི་གི་གྲངས་འབོར་འདི་ག་ཙམ་གྱི་ནང་ལོགས་ནས་འོས་ཤོག་ག་རེ་བྱས་ནས་བླུགས་མེད་ན་ཟེར། ད་དངོས་གནས་དེ་ལ་ཡ་ཅིག་བལྟ་དགོས་འདུག་རྒྱུ་མཚན་ཅིག་ཡོད་ས་རེད་ཟེར་བ། རྒྱུ་མཚན་ཆེན་པོ་ཅིག་ཡོད་ས་རེད་ཟེར་བ། འདི་སོང་ཙང་ཨ་ནི་ཅིག་དེ་ཅིག་ཉམས་ཞིབ་བྱས་ན་མི་འདུག་ཟེར། གལ་སྲིད་འདི་འདྲའི་རང་འཇགས་འགྲོ་བ་ཡིན་ན། ད་ལྟ་2021ལོ་ལ་ཡ་ཨ་ནི་ད་ལྟ་བར་དུ་དེབ་སྐྱེལ་བྱས་ཟིན་པ་འདི་79000ཙམ་འདུག་ཡོང་འདུག་འདི་ལབ་དུས་ཙམ་པ་ང་ཚོ་ཡོང་རྒྱུ་གི་2021གི་སྲིད་སྤྱི་གི་དེ་འོས་ཤོག་ནང་ལོགས་ལ་ཡ་མི་47000ཙམ་གྱི་མི་འདུག་འོས་ཤོག་བླུགས་ས་མ་རེད་ཟེར། འདི་སོང་ཙང་ད་ང་གཉིས་ཀྱིས་མི་གཅིག་ལ་ཡ་ཅིག་གོ་རྟོགས་སྤེལ་ཐུབ་ནས་སྤེལ་ས་རེད་བསམ་བྱས་ནས་ད་འདུག་བྱས་བསམ་བློ་འགྲོ་དེ་འདི་སླེབས་རེད། ད་དྲ་རྒྱ་འདི་ནས་ལྟ་བྱས་ཨ་ནི་འདུག་སླེབས་དུས་ཙམ་པ་ལ་ཡ་ད་འདི་ལྟ་དུས་ཙམ་པ་ལ་ཡ་ང་གཉིས་ཀྱིས་ཨ་ནི་དང་པོ་ང་ཚོ་བོད་པའི་གི་མི་འབོར་དེ་གཅིག་བལྟ་དགོས་འདུག་ཟེར་བ། མི་འབོར་ལྟ་ས་དེ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་ཞིབ་བཤེར་བྱས་ཡོད་རེད། 2019ལོ་ལ་Demography Survey་ཞིག་ལེན་ཡོད་རེད་ཁོ་རང་ཚོ་གིས། དེ་ཡ་གཅིག་ཞུས། འདི་མར་རག་དུས་ཙམ་པ་ལ་ཡ་འདི་ནང་ལོགས་ལ་ཡ་ཕྱི་རྒྱལ་བསྡད་མཁན་འདི་གའི་ཏག་ཏག་བསྡད་མི་འདུག་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་མི་77000དང་ཨ་ནི་གཅིག་ད་300ག་ཚོད་རེ་ཅིག་འདུག་ཅེས་བཏོན་བཞག་ཁོ་རང་ཚོ་གིས། ད་ཕྱི་རྒྱལ་བསྡད་མཁན་འདི་སྟབས་ཡག་ག་ཅིག་ལ་འདི་དུས་ཚོད་དུ་བ་ཅིག་ལ་ཡ་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡོད་ར་ས། ཁོ་རང་ཚོ་གིས་ཨ་ནི་ཅིག་སྟོན་རྒྱུ་འདི་ནང་ལོགས་ལ་ཡ་ད་62400ཙ་ཙ་ཅིག་གི་མི་འབོར་ཅིག་འདུག་ཆགས་བསྡད་ཤག་ད་བསྡོམས་པས་10389800ཙ་ཙ་ཅིག་མི་འདུག་ད་ལྟ་གི་མི་འབོར་ཞིབ་བཤེར་འདི་ནང་ལོགས་ལ་འདི་མི་འདུག་སླེབས་མི་འདུག་དེ་ཡིན་དུས་ཙམ་པ་ད་མི་འབོར་དེ་ལ་ལྟ་བ་ཡིན་པ་ཡིན་ན་ད་ཕྱི་རྒྱལ་དང་རྒྱ་གར་བསྡད་མཁན་འདི་ད་ག་ལ་གང་འཚམ་གྱི་གཅིག་པ་ཆགས་བསྡད་དུས་ཙམ་པ་ལ་ཡ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་འོས་བསྡུ་མ་བྱེད་མཁན། ཧེད་ཁོ་རང་untapped resource་ལབ་ཡོད་རེད་བ། ད་ཁྱོན་ནས་རང་ཅིག་འདི་ནང་མཉམ་ཞུགས་མ་བྱེད་མཁན་ཁོ་རང་36%། མི་44733ཅིག་ལྷག་བསྡད་ཤག་ད་དེ་ཚོ་གི་རྒྱུ་རྐྱེན་ག་རེ་རེད་ཤག་ཟེར་བ། ཁ་ཤས་དངོས་གནས་ཅིག་ཆབ་སྲིད་ཀྱི་གོ་རྟོགས་མེད་པ་བྱས། ཨ་ནི་ཁ་ཤས་འདི་ནང་ལོགས་ལ་ཡ་དོ་སྣང་མེད་པ་བྱས། ཨ་ནི་ཤུགས་ཆེ་ཅིག་ཨ་ནི་དཔྱ་ཁྲལ་ལག་དེབ་དེ་ལ་ཡ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་བྱས། ཨ་ནི་འདི་སྒང་དེ་ལ་ཡ་ད་ང་ཚོ་འོས་བསྡུ་གི་ལམ་སྲོལ་ཅིག་ཡོད་ར། འདི་ཏོག་ཙམ་ཅིག་ད་དུས་དང་བསྟུན་པའི་གི་འགྱུར་བ་གཏང་དགོས་འདུག་གསུང་མཁན་དེ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་གཉིས་ཀྱིས་ཨ་ནི་ཅིག་ཐབས་ལམ་འདྲ་བོ་ཁ་ཤས་ཅིག་སོ་སོ་ཡི་མར་བཏོན་བྱས་ཨ་ནི་འདི་ཅིག་འདི་བྱས། ད་གཙོ་བོ་དེ་འདི་རེད། ད་བྲིས་བྱས་ཨ་ནི་འདི་ད་ལྟ་བརྒྱུད་ལམ་དེ་ཚོ་ཕུལ་དགོས་ས་ཆ་ཚང་ལ་ཕུལ་བཞག་ཡོད། ད་ཡིན་ནའི་འགྱུར་བ་བཏང་ཡ་དེ་ལས་ང་གཉིས་ཀྱིས་ཅིག་ད་ལྟ་བསྟན་རྡོ་རྗེ་ལགས་ཀྱིས་བཀའ་འདྲི་ཞུ་འདུག་འདི་ནང་བཞིན་གྱི་ད་ག་རེ་བྱེད་ཐུབ་ན་ཡག་པོ་འདུག་ལབ་ཡ་འདི། ད་ང་ཚོའི་ངོས་ནས་easy enroll easy vote་ལབ་ནས་ད་འོས་ཤོག་དེབ་སྐྱེལ་བྱེད་ཡ་སྟབས་བདེ་བོ་དང་འོས་ཤོག་བླུག་ཡ་གི་ལམ་ཁ་ཐབས་ལམ་སྟབས་བདེ་བོ་ཅིག་བཟོ་རོགས་བྱེད་ཟེར་བ། ད་འདི་ག་འདྲས་བཟོ་དགོས་འདུག་ཟེར་ན། དཔྱ་ཁྲལ་ལག་དེབ་འདི་དྲ་རྒྱ་གི་ཐོག་ནས་ཕུལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་ལ་ཡ་ཅིག་དུས་ཚོད་ཏག་ཏག་ཕུལ་ཐུབ་ཡ། ད་གང་ལྟར་ག་དུས་ཕུལ་ན་ཕུལ་ཆོག་ཆོག་དང་འདི་འདྲས་ཡིན་དུས་ཙམ་པ་ལ་འདི་སྟབས་བདེ་བོ་ཅིག་བཟོ་གི་འདུག་དེབ་སྐྱེལ་བྱེད་ཡ་འདི་དྲ་རྒྱའི་བརྒྱུད་ནས་དེབ་སྐྱེལ་བྱེད་ཡ་བཟོ་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དྲ་རྒྱའི་ཐོག་ནས་དེབ་སྐྱེལ་བྱེད་ཡ་བཟོ་ཐུབ་པ་ཡིན་ན་ཨ་ནི་མི་ཅིག་དུས་ཚོད་བཏོན་བྱས་ཁོ་འགྲོ་མ་དགོས་པ་བྱས། ཨ་ནི་ཁོ་དེབ་སྐྱེལ་བྱེད་བདེ་བོ་ཡོད་དུས་ཙམ་པ་ལ་ཡ་འདི་གི་ཐོག་ནས་དེབ་སྐྱེལ་བྱེད་དུས་དེབ་སྐྱེལ་བྱེད་མཁན་མང་འགྲོ་ས་རེད། ད་དྲ་རྒྱ་དང་དེ་ཚོའི་ཐོག་ནས་བཟོས་པ་འདི་ག་རེ་ལབ་ན། ད་ང་ཚོའི་གི་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ཀྱི་འབྲི་ཀློག་གི་ཤེས་ཚད་འདི་ལྟ་བ་ཡིན་ན་94%ལབ་ཀྱི་འདུག་ད་ལྟའི་ཆ་ལ་ཡ། 94%ལབ་དུས་འཛམ་གླིང་གི་འབྲི་ཀློག་གི་བརྒྱ་ཆ་ལས་ཨ་ནི་ཅིག་མཐོ་བ་ཡོད་དུས་ཙམ་པ་ལ་ཡ། འབྲི་ཀློག་ཤེས་མཁན་འདི་མང་པོ་ཡོད་དུས་ཙམ་པ་ལ་ཡ། ད་འདི་འདྲས་ཀྱི་ཐོག་ནས་བཟོས་པ་ཡིན་ན་སྟབས་བདེ་བོ་མེད་འགྲོ། ད་གལ་སྲིད་དྲ་རྒྱ་དང་འདི་འདྲས་ཀྱི་ཐོག་ལ་ཡང་ཅིག་ཞན་པོ་ཡོད་མཁན་འདི་འདྲས་ཡིན་པ་ཡིན་ན་ཡང་ཁོ་ཅིག་རིན་མེད་ཁ་པར་ཨང་གྲངས་འདི་འདྲས་བཟོས་བྱས་འདི་བརྒྱུད་ནས་ནི་སོ་སོའི་ཁ་པར་བཏང་བྱས་རེ་ཇི་སི་ཊར་དེབ་སྐྱེལ་བྱེད་ཡ་ཡོད་པ། དེབ་སྐྱེལ་བྱེད་དུས་ཙམ་པ་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་སྤྲད་པ་ཡིན་ན་ཁོ་དེབ་སྐྱེལ་བྱེད་ཡ་ཡོད། ད་དཔྱ་ཁྲལ་ལག་དེབ་འདི་ངེད་ན་གློག་ཀླད་ནང་ལོགས་བཟོས་ཚར་བ་ཆ་ཚང་འདི་ཡིན་དུས་ཙམ་པ་སྟབས་བདེ་བོ། ཨ་ནི་voter ID་ཅིག་མར་སྤྲད་པ་ཡིན་པ་ཡིན་ན་འདི་ག་རེ་ཁྱད་པར་བཟོ་གི་ཟེར་ན། ད་དཔྱ་ཁྲལ་ལག་དེབ་འདི་རེད་དེབ་སྐྱེལ་བྱས་ཚར་བའི་རྗེས་ལ་ཡ་ད་བོད་པ་སུད་ཚོང་འགྲོ་མཁན་ཡོད་རེད། ཕྱི་རྒྱལ་ཁག་ཐད་མཁན་ཡོད་རེད། ཅིག་ག་བ་ག་ས་འགྲོ་མཁན་ཡིན་དུས་ཙམ་པ་ཁོ་བོར་བརླག་བྱུང་ཡ་ད་ལྷག་བསྡད་ཡ་ད་འདི་འདྲས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་གསར་པ་བཟོ་ཡ་ལ་ཡ་འདི་ད་དཔེ་ཁག་པོ་ཞེ་པོ་རེད། ད་འོས་བསྡུ་སྐབས་ཙམ་ད་ཁོ་སྒོ་རྒྱག་གི་འདུག་ཨ། ཡིན་དུས་ཙམ་པ་ལ་ཡ་ཨ་ནི་འོས་ཤོག་བླུག་ཡ་གི་ཅིག་ID་ཅིག་ཡོད་པ་ཡིན་ན་ཁོ་ག་དུས་ཡིན་ན་པི་རིན་ཊི་བྱེད་ཆོག་ཆོག་ཌི་ཇི་ཊལ་ནང་ནས་ནི་མར་པི་རིན་ཊི་ཀམ་པིའུ་ཊར་ནས་པི་རིན་ཊི་བྱེད་ཡ་ཡོད་རྒྱུ། ད་ག་ནང་བཞིན་གྱི་ད་postal voting་དེ་བཟོ་དགོས་ཡ་ད་ཚོ་ད་ཁ་ཤས་ཅིག་དེ་མ་ཐག་ཡོང་ཡ་དེ་འདྲ་རེད། ད་དཔེ་དེ་postal voting་ལབ་ཚོ་ཁ་ཅིག་ང་ཚོ་འོས་ཤོག་འདི་དམངས་གཙོའི་གི་ལམ་སྲོལ་ནང་ལོགས་ལ་ཡ་ད་མི་སྒེར་གཅིག་ལ་ཡ་ཁེ་དབང་ཡོད་རྒྱུ་གི་ཁེ་དབང་ཆེ་ཤོས་འདི་འོས་ཤོག་གི་ཁེ་དབང་འདི་རེད་བ། ད་འདི་དངོས་གནས་ལོངས་སུ་སྤྱོད་ཡ་འདི་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ང་ཚོ་ཕྱོགས་གཅིག་ནས་གལ་ཆེན་པོ་རེད་ལབ་དགོས་རེད། ཕྱོགས་གཅིག་ནས་ཐོབ་ཐང་འཕྲོག་བསྡད་རྒྱུ་རེད་ཞུ་དོ། ཅིག་ཏག་ཏག་མ་སྤྲད་དུས་ཙམ་པ་ཁོ་ཐོབ་ཐང་འདི་indirectly་འཕྲོག་བསྡད་རྒྱུ་རེད་བྱས། འདི་ཡིན་དུས་ཙམ་པ་ལ་ཡ་ད་འཛམ་གླིང་ས་ཆ་ ཁུག་ཀྱོག་གཅིག་ལ་ཡོད་པའི་བོད་པ་ཅིག་ཡིན་ནའི་ཁོ་ལ་ཡ་ཐོབ་ཐང་འདི་རག་ཡ་ཆེད་དུ་postal voting ལ་ཡ་དེ་ཚོ་བཟོ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཅིག་འོས་བསྡུ་ལྷན་ཁང་གི་དྲ་རྒྱ་འདི་ཡིན་པས་ན་ད་ལྟ་བོད་ཡིག་ནང་ལོགས་ལ་སྤྱི་ཟླ་8་པ་ལ་བཟོས་རེད། ཨིན་ཇི་ནང་ལོགས་ལ་ད་དུང་coming soon རེད་ད། ད་ག་ནང་བཞིན་གྱི་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གི་ཁ་སང་པོ་རོ་གྷ་རམ་ཅིག་འདུག་ད་ལྟ་རྒས་གསོ་ཁང་ལ་ཡ་དེ་ང་ཚོ་འདི་ན་ད་ག་རང་ཡོད་རེད། རྒས་གསོ་ཁང་དེ་ཚོ་ནས་འོས་ཤོག་བླུག་ཡ་བཟོ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། རྒན་འཁོགས་དེ་ཚོ་གི་འོས་ཤོག་བླུག་ཡ་དེ་ཚོ་ཨ་ནི་ཅིག་རྒན་འཁོགས་དེ་ཚོ་ཁ་སང་ཁྱེད་རང་ཚོ་གི་བཅར་འདྲི་ནང་ལོགས་ལ་ཡ་གསུང་གི་འདུག་སྙིང་རྗེ་ད། ཨོ་ད་ང་ནི་རྐང་པ་ནད་པ་རེད། འགྲོ་ཐུབ་ཀྱི་མ་རེད་ཞུ་ཡ་འདྲ་བོ་དང་དེ་འདྲས་ད་དེ་ཡིན་དུས་ཙམ་པ་ལ་ཡ་རྒས་གསོ་ཁང་དེ་ཚོ་ལ་ཡ་ལྟ་རྟོག་བྱེད་མཁན་སྒྲིག་འཛུགས་འོག་ལ་ཡོད་དུས་ཙམ་པ་ཁོ་ལྟ་རྟོག་བྱེད་མཁན་དེ་འོས་ཤོག་གི་ཚོགས་ཆུང་ནང་ལོགས་ལ་བསྐོས་བྱས་ནས་ཅིག་འོས་སྒམ་ཕ་གིར་བྱས་འོས་ཤོག་བླུག་ཐུབ་ཡ་དང་། ད་ག་ནང་བཞིན་གྱི་ད་ད་ལྟ་ཛ་དྲག་གི་དུས་ཚོད་དེ་ལ་ཡིན་དུས་སྨན་ཁང་ནང་ལོགས་ནས་འོས་ཤོག་བླུག་ཐུབ་ཡ་དང་། ཟུར་བཀག་ཡིན་ན་ཟུར་བཀག་གི་བསྡད་ས་ནང་ལོགས་ནས་འོས་ཤོག་བླུག་ཐུབ་ཡ་བཟོ་ཡ་དང་། ད་ཚོ་ཚང་མ་མཐུན་རྐྱེན་བསྐྲུན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་གང་ལྟར་མདོར་བསྡུས་འདྲ་བོ་བཤད་ན་ནི་འདི་འདྲའི་འདྲ་བོ་ཅིག་རེད་ད། བྱམས་པ་ལྷུན་གྲུབ་ལགས་ད་ལྟ་དགེ་འདུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ང་ཚོའི་བསམ་ཤོག་བསྡུ་རུབ་གནང་པའི་ནང་ལོགས་ལ་མང་ཚོགས་ཁག་ཅིག་གིས་གསུང་གི་འདུག་ང་ཚོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་གསུང་མཁན་འདུག་ཅིག་བྱམས་པ་ལགས་ད་ལྟ་དགེ་འདུན་པ་ཅིག་ཡིན་པའི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་ཡ་སྒེར་གྱི་དགོངས་ཚུལ་ག་འདྲ་ཡོད། ཨ་ལས་འོ་ཆོས་བརྒྱུད་སྤྱི་འཐུས་དེའི་སྐོར་ལ་ད་ཁ་ཤས་ཀྱིས་དགོས་ཀྱི་མི་འདུག་ཟེར། ད་ཆོས་དང་ཆབ་སྲིད་གཉིས་དེ་དབྱེ་བ་ཁ་ཁ་ཕྱེ་དགོས་འདུག་ཟེར་ནས་གསུང་གི་འདུག་དེ་བགྲོ་གླེང་གནང་དགོས་ཡ་ཅིག་རེད་དྲན་འདུག་གནད་དོན་ག་རེ་ཡིན་ན་ད་ཡིན་ན་ཡང་ད་ང་ཚོ་ག་རེ་ཟེར་དགོས་ཟེར་ན་སྔོན་མ་1959ལོ་ལ་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ནི་བཀའ་སློབ་གནང་དུས་སྐབས་སུ་ལ་ད་ང་ཚོ་ཆོལ་ཁ་རེ་རེ་ནས་ཨ་ནི་འཐུས་མི་གསུམ་གསུམ་དང་ཆོས་བརྒྱུད་རེ་ནས་འཐུས་མི་གཅིག་གཅིག་ཟེར་ནས་ད་ཆོས་སྲིད་ཟུང་འབྲེལ་གྱི་གཞུང་བཙུགས་དགོས་རེད་ལབ་ནས་སྒྲིག་འཛུགས་བཙུགས་དགོས་རེད་ལབ་ནས་དེ་འདྲས་ཀྱི་བཀའ་གནང་འདུག་ད་ང་ཚོ་དེ་འགྱུར་བ་གཏང་དགོས་ཡ་གི་བསམ་ཚུལ་བསྟན་ཆོག་ཡ་དེ་རང་དབང་རེད་ལ་བསྟན་དགོས་རེད་བསམ་གི། ད་དེ་གལ་ཆེ་ཤོས་དེ་འགྱུར་བ་གཏང་དགོས་པ་ཡིན་ན་ངས་གི་འགྱུར་བ་གཏང་དགོས་རེད་ལབ་ནས་ལབ་ཐུབ་གི་མེད་རོ། ག་རེ་ཟེར་ན་ཆོས་སྲིད་ཟུང་འབྲེལ་གྱི་གཞུང་ཅིག་དགོས་ན་ཨ་ནི་ག་རེ་ཟེར་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་ཅིག་ཆགས་གི་རོ། གལ་སྲིད་ཡང་མིན་ན་དཔེ་ཆོས་སྲིད་རྦད་ཁོ་རང་གཙང་མ་གཙང་རྐྱང་ཁ་ཁ་ཕྱེ་བཞག་ན་ཡག་ཤོས་རེད་དྲན། འདི་འདི་འདྲའི་གི་དམིགས་བསལ་གྱི་འདི་སྐད་ཆ་གླེང་མཁན་དེ་གཞོན་སྐྱེས་ནང་ལ་ཕལ་ཆེར་གླེང་རེད་བསམ་གྱི་འདུག་ར། དེ་འདྲའི་གི་སྐད་ཆ་གླེང་དུས་སྐབས་ལ་གཅིག་འདི་རེད། ད་དེ་ང་ཚོ་ང་དང་རོགས་པ་ཁ་ཤས་བར་དེ་སྐད་ཆ་གླེང་དུས་སྐབས་ལ་རོགས་པ་ག་ལ་རེད་ཟེར་ན་ང་ཚོ་ཕྱི་རྒྱལ་ཁབ་ཀྱི་དཔེ་ལྟ་བྱས་ཨ་ནི་ཕྱི་རྒྱལ་ལ་དེ་འདྲ་ཡོད་མ་རེད། ཆོས་དང་ག་ལ་ཟང་ཟིང་ཁ་ཁ་རེད་ལ་ཆོས་དང་སྲིད་གཉིས་ཁ་ཁ་བཞག་ནས་ཨ་ནི་བོད་པ་ལ་དེ་འདྲ་དམིགས་བསལ་ག་ཅིག་ནས་ཡོད་རེད་ལབ་དུས་སྐབས་ལ་ཨ་ནི་ལམ་སང་ཕྱི་རྒྱལ་ག་ཅིག་ཅིག་དཔེ་ལྟ་ལམ་སང་བོད་པ་ནང་ལ་ཚུར་སྦྱར་ཡོང་ཡ་ཞིག་འདུག་དེ་ཏིས་ནོར་གྱི་ཡོད་རེད་བསམ་གྱི་འདུག་ད་ལྟ་གོང་དུ་ཕལ་ཆེར་བྱམས་པ་ལྷུན་གྲུབ་ལགས་ཀྱིས་གསུངས་སོང་། དེ་ཡང་ང་ཚོ་ད་ལྟ་བོད་པ་གི་དམངས་གཙོ་ག་འདྲས་ཅིག་ནས་འཕེལ་བཞག་བརྒྱུད་རིམ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་འདྲས་ཅིག་ནས་བཞེས་ནས་དེ་ལོ་རྒྱུས་གང་ཟག་ཅིག་ཡག་པོ་ཅིག་ཧ་གོ་ནས་ཨ་ནི་བསམ་ཚུལ་བསྟན་པ་ཡིན་ན་ཨ་ནི་ཏིས་ཅིག་དེ་ལ་ལྗིད་ཁོག་ཆེ་འདྲ་བོ་ཅིག་ཡོད་རེད་བསམ་གི། གཞན་པ་ཡང་ཧོབ་ཏ་མེད་པ་ང་ཚོ་བོད་པ་དམངས་གཙོ་ལ་དོ་སྣང་འདྲ་བོ་སླེབས་བྱས་ཨ་ནི་ཕྱི་རྒྱལ་གྱི་ལུགས་སྲོལ་དེ་བྱེད་དགོས་འདུག་ན་རེད། རྒྱལ་ཁབ་གཞན་པ་གི་འགྲོ་སྟངས་ནང་བཞིན་འགྲོ་དགོས་འདུག་ན་དེ་ཏིས་ཅིག་ཡང་ཨ་ནི་བསམ་འཆར་བསྟན་པ་ཡག་པོ་རེད་དེ་ནས་བསམ་འཆར་དེ་བསམ་བློ་ཞེ་དྲག་མ་བཏང་བའི་བསམ་ས་འདྲ་བོ་ཅིག་གཅིག་ང་ག་ལ་ངས་འཕྲོ་ཟེར་ན་གྲོས་ཚོགས་ཀྱི་གྲུབ་ཆ་དེ་ནང་ལོགས་ལ་གཅིག་འགྱུར་བ་དེ་ཕལ་ཆེར་གལ་ཆེན་པོ་ག་རེ་མཐོང་གི་ཟེར་ན་དགོས་ཡ་གི་ད་ལྟ་ཕྱི་རྒྱལ་ཁག་གི་དམིགས་བསལ་གྱི་བྱང་ཨ་མི་རི་ཀ་གི་ད་ལྟ་འོས་མི་གཉིས་མ་གཏོགས་ཐོན་གྱི་ཡོད་མ་རེད། ཡིན་ནའི་ཁོང་ཚོ་གི་ད་ལྟ་མི་འབོར་དེ་ག་ལབ་རེད། ལོ་ནས་ལོ་མང་རུ་འགྲོ་གི་འདུག་ང་ཚོ་ཕན་ན་བོད་པ་ཕོན་ཆེན་པོ་འདྲ་བོ་ད་ཉེ་བའི་ཆར་ལ་བོད་པ་ཕར་གནས་སྤོས་བྱེད་མཁན་འདྲ་བོ་དང་ཨ་ནི་ད་ལྟའི་སྲིད་སྐྱོང་ནང་ལོགས་ལ་སྲིད་སྐྱོང་འོས་མི་གཅིག་གིས་ཨ་ནི་མི་ཁྲི་གཅིག་ཕར་གནས་སྤོས་བྱེད་ཀྱི་ལབ་དུས་སྐབས་ལ་ཨ་ནི་དེ་འདྲའི་ཕར་གནས་སྤོས་ཕོན་ཆེན་པོ་འགྲོ་བ་ཡིན་ན་ཨ་ནི་ཕ་གི་གི་ང་ཚོ་འོས་མི་འདི་བརྒྱ་ཆ་100ད་ལྟ་གྲངས་ཀ་གཉིས་ལས་མི་འདུག་སྐབས་ལ་འདི་བརྒྱ་ཆ་100ངས་མང་རུ་གཏང་དགོས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཕ་གི་ལ་བོད་པ་ད་ནུབ་ཕྱོགས་ཁག་ལ་རྒྱལ་ཁབ་ཁག་ལ་བོད་པ་ཏིས་མང་རུ་འགྲོ་གི་ཡོད་རེད་བ། ལ་གཞན་ལ་ཡང་སྤྱིར་བཏང་ད་ལྟ་འདི་ཕྱི་རྒྱལ་ཁག་ལ་ཡང་འོས་མི་མང་ང་གཏང་དགོས་འདུག་ཟེར་དུས་ཙམ་པ་ལ་ཡང་ང་ཚོ་ཕྱོགས་གཅིག་ནས་དྲི་བ་གཅིག་འདི་སླེབས་ཡོང་གི་འདུག་ཕྱི་རྒྱལ་ཁག་ལ་མི་འབོར་མང་པོ་ཡོད་རེད་དེ་ལས་མི་འབོར་ལ་དཔག་པའི་གི་ཡང་ང་ཚོ་འོས་ཤོག་འཕེན་ཡན་ལ་ཆ་རྐྱེན་ཡོད་ནའི་མེད་ནའི་རང་བཙན་ལག་དེབ་ཕུལ་དགོས་ཀྱི་ཡོད་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཡང་བོད་པ་བརྒྱ་ཆ་མང་པོ་ཅིག་རང་བཙན་ལག་དེབ་ཕུལ་མ་ཕུལ་བ་བྱས་ཨ་ནི་འོས་ཤོག་ནང་ལོགས་ལ་ཆ་ཤས་བླངས་ཐུབ་ཀྱི་མི་འདུག་དེ་ག་ལ་འགྱུར་བ་དེབ་ཅིག་གཉིས་བཏང་དགོས་ཀྱི་འདུག་འདི་ཅིག་ནི་འདི་སྔོན་ནས་འོས་བསྡུ་གི་ཐོ་འགོད་བྱེད་ཀྱི་བསྒྱུར་བཅོས་འདི་ག་ལ་བར་དེབ་རང་བཙན་ལག་དེབ་དང་ང་ཚོ་དཔྱ་ཁྲལ་ལག་དེབ་དང་འབྲེལ་བ་མེད་པ་བཟོ་བཞག་པ་ཡིན་ན་ཨ་ནི་འོས་བསྡུ་གི་ཐོ་ང་ཚོ་འོས་འཕེན་ཡ་གི་ཐོ་འགོད་བྱེད་དེ་མི་མང་གི་ཐོབ་ཐང་རེད་བ། ཐོབ་ཐང་འདི་ཨ་ནི་ཁྱེད་རང་གི་དངུལ་སྤྲད་དགོས་རེད་ལབ་ཡ་ན་ད་འདི་ཕལ་ཆེར་རྒྱལ་ཁབ་གཞན་པ་སུ་གཅིག་ལ་དེ་འདྲ་ཨ་ཡོད་ན་འགྲོ་དྲན་གྱི་འདུག་དཔེར་ན་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་ན་ཕལ་ཆེར་ངེད་ཀྱི་བཤད་ཚད་ནོར་མེད་ན་དེ་ཨོ་སི་ཀྲེ་ལི་ཡ་ཅིག་ན་འོས་འཕེན་དགོས་རེད། འོས་མ་འཕེན་པ་ན་གཞུང་གི་ཁྱེད་ལ་ཆད་པ་གཅོད་ཀྱི་འདུག་ད་ལྟ་ཡིན་ན་འོས་འཕེན་ཡ་ལ་གཞུང་ལ་ཕར་དངུལ་སྤྲད་དགོས་ད་དཔྱ་ཁྲལ་ལག་དེབ་དམིགས་བསལ་འདྲ་བོ་ཅིག་ན་ཨ་རི་འདྲ་བོ་དང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དངུལ་དེ་ཕོན་ཆེན་པོ་འདུག་ག་ལ་མི་མང་གི་དེ་ལ་འོས་མ་འཕེན་ཡ་གི་ག་ལ་རྒྱུ་མཚན་ལ་འགྱུར་གི་འདུག་དེ་བློ་ཕམ་གི་གནས་ཚུལ་རེད། དེ་ཅིག་ནི་དཔྱ་ཁྲལ་ལག་དེབ་དེ་གནད་འགག་ཁག་ཁག་ཅིག་བཟོ། ཨ་ནི་ད་ལྟ་ང་ཚོ་འོས་འཕེན་ཡ་གི་ཐོ་འགོད་བྱས་ཏེ་ད་ལྟ་ག་ལ་རེད་དཔྱ་ཁྲལ་ལག་དེབ་འབྲེལ་བ་མེད་པ་བཟོ་བ་ཡིན་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ལྟ་དཀའ་ངལ་དེ་ཡོང་གི་མ་རེད་བ། དེ་རེད་བསམ་གྱི་འདུག་ལགས་སོ། འདིའི་ཐོག་ལ་དབང་འདུས་ཚེ་རིང་ལགས་ཁ་སྣོན་སྐྱོན་ཡོད་ན། རེད། སྤྱི་འཐུས་གྲུབ་ཆ་འདི་འགྱུར་བ་བཏང་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོའི་གོང་ལ་ག་རེ་ཟེར་དགོས་རེད་འདི། དཔྱད་ཞིབ་འདི་ནང་ལོགས་ལ་ཡ་བཏོན་པ་ནང་བཞིན་ད་ཕྱི་རྒྱལ་ཁག་ལ་ཡ་མི་འབོར་འདི་ཤུགས་ཆེན་པོ་ཆགས་དུས་ཙམ་པ་62000་ད་ལྟ་ཕྱི་རྒྱལ་ཁག་ལ་ཡ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བྱང་ཨ་རིའི་ནང་ལོགས་ཡིན་པས་ན་36000་ཆགས་བསྡད་ཡོད་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ཡ་24000་ཙམ་ཙམ་བྱས། ད་ད་ཨོ་སི་ཀྲོ་ཨེ་ཤི་ཡ་ལ་2000་ཙམ་ཙམ་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་བོད་པའི་འཐབ་རྩོད་འདི་ལ་ཡ་དངོས་གནས་ཁོ་རང་ནུས་པ་མཉམ་སྤུངས་ཡོང་ཡ་དང་འདི་ཚོ་གི་ཐོག་ནས་ཤུགས་རྒྱབ་ཡ་ཡིན་པ་ཡིན་ན་ད་འདི་གི་གྲུབ་ཆ་འདི་འགྱུར་བ་ཅིག་བཏང་དགོས་རེད་བསམ་གི་འདུག་ད་ཡིན་ན་འདི་གྲུབ་ཆ་འདི་འགྱུར་བ་བཏང་དུས་དཀའ་ངལ་ཡོད་རེད། དངོས་གནས་ཁོ་རང་གདོང་ལེན་བྱེད་དགོས་ཡ་དཀའ་ངལ་ཡོད་རེད། ད་ལྟའི་ཆ་ལ་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་མི་འདི་ཚོ་གི་ཅིག་དུས་ཚོད་ཆ་ནས་ཡིན་ནའི་དུས་ཚོད་སྟོན་མ་ཐུབ་ཡ་ད་ད་ག་ནང་བཞིན་གྱི་དཔྱ་ཁྲལ་གྱི་ཐོག་ནས་ཡིན་ནའི་དཔྱ་ཁྲལ་མ་སྤྲད་ཡ་དང་འདི་འདྲས་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ད་དཔེར་ན་བྱང་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་རྩིས་བརྒྱབ་པ་ཡིན་ན། ཨ་ནི་57%་ཀྱིས་ཨ་ནི་ཅིག་འོས་ཤོག་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་མི་འདུག་ད་ལྟའི་ཆ་ལ་ཡ་དེབ་སྐྱེལ་བྱེད་ཡ་དེ་སྐད་འབོད་ཞིག་མ་བྱེད་མཁན་དེ་འདྲས་འདུག་དེ་ཡིན་དུས་ཙམ་པ་ལ་དཀའ་ངལ་ཅིག་ཡོད་རེད། ཡིན་ན་ད་འདི་གའི་དཀའ་ངལ་འདི་སེལ་ཡ་ལ་ཐབས་ལམ་ཅིག་འཚོལ་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་སྤྱི་འཐུས་གྲུབ་ཆ་འདི་དཔེར་ན་ཆ་བཞག་པ་ཡིན་ན་ད་ན་ཆོལ་ཁ་རེ་རེ་ནས་10་10་ཡོད་རེད། ཨ་ནི་ཆོལ་ཁ་རེ་རེ་ནས་རྒྱ་བལ་འབྲུག་གསུམ་ན་ཡོད་པའི་ཆོལ་ཁ་རེ་རེ་ནས་བདུན་བདུན་འདྲ་བོ་བྱས་གསུམ་གསུམ་འདི་མར་ཕུད་པ་ཡིན་ན་མི་དགུ་ཅིག་ལྷག་སོང་། དགུ་འདི་ཡིན་པ་ཡིན་ན་ད་མི་འབོར་ཞིག་པའི་བགོ་བཤའ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ད། འདི་དཔེ་མཚོན་འདྲ་བོ་ཞིག་ལབ་དགོས་ར། ད་བྱང་ཨ་རི་ལ་ཡ་གསུམ་མང་བཏང་ཡ་ད་ཡུ་རོབ་ལ་གཉིས་མང་བཏང་ཡ་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཡ་གཅིག་མང་བཏང་ཡ་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ། ལགས་སོ། བསྟན་འཛིན་དགྲ་འདུལ་ལགས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཁྱེད་རང་འདིའི་ཐོག་ལ་དགོངས་ཚུལ་འདྲ་བོ་ཡོད་པས། དཔེར་ན་ཆོལ་ཁ་ཆོས་གླིང་འདི་ཚོ་bad side ལ་བཞག་ན་ངས་ཡག་པོ་མི་འདུག་བསམ་གྱི་འདུག་གང་ཡིན་ཁོང་ཚོ་གི་ཁ་ལོར་ད་སྐུ་ཚབ་འདྲ་བོ་དགོས་རེད་བསམ་གྱི་འདུག་ཡ། ང་ཚོ་དམིགས་བསལ་གྱི་སྤྱི་འཐུས་ལ་གང་ཡིན་ཁོང་ཚོ་གི་དགྲ་དང་ཁོང་ཚོ་གི་དཀའ་ངལ་གང་ཟག་ཤེས་ས་ཅིག་སྡིངས་ཆ་ཅིག་དགོས་ར། ཁོང་ཚོ་དགོས་རེད་བསམ་གྱི་འདུག་ཨ་ནི་electorate ཁོ་རང་separate མ་བཞག་པ་བྱས་ཡང་ན་ང་ཚོ་ཁོང་ཚོ་ལ་reserve seat ལབ་ནི་ཨེ་འདྲས་ཅིག་བཞག་ན་ག་འདྲས་འགྲོ། ཨེ་འདྲས་འགྲོ་གི་བསམ་ཚུལ་འགྲོ་ཞིག་འདུག་ངའི་བསམ་ཚུལ་ཧོན་འདྲས་འགྲོ་བཞིན་ཡོད། ད་ལྟ་ཆོས་བརྒྱུད་ཁག་ལ་སྤྱི་འཐུས་གཉིས་གཉིས་འདི་ཡོད་རེད་ད། ལའོ་ན་འོན་ཏེ་electorate ར་like only amongst གྲྭ་བ་རང་གི་འདི་ལ་གདམ་ཡ་ཡོད་ར། གྲྭ་བ་རང་གི་བླུག་ཡ་ཡོད་ཀྱི་དེ་དེ་ཨེ་འདྲས་འགྲོ་ཅོག་ཙེ་ཚོར་གྱི་འདུག་དགྲ་འདུལ་ལགས་གསུངས་ན་ད་ལྟ་གྲྭ་བ་རང་གི་བླུག་པ་མ་ཡིན་པ་བྱས་མི་མང་ཁྱོན་ཡོངས་ཀྱིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་གདམ་དགོས་འདུག་ཟེར་གོ་ར། ལའོ་ལའོ་ལའོ་ད་ག་རང་། ད་ལྟའི་ཆ་ལ་ཡ་དགོས་མ་རེད་བསམ་གྱི་འདུག་ངས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་མི་འདུག་བསམ་གྱི་འདུག་ང་རའི་ངོས་ནས་ད་ང་རང་འདི་དགོས་མི་འདུག་ལབ་མཁན་གཅིག་ཡིན་རུང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ག་ཅི་ནས་དགོས་མི་འདུག་ཟེར་ན་གལ་སྲིད་དགོས་ཡོད་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་ཡོད་ན་ར་ད་ལྟའི་ཆ་ལ་དགོས་ཀྱི་ཡོད་པས་ན་ཨ་ནི་ང་ཚོ་བོད་པའི་ནང་ལོགས་ལ་ཡ་ཁ་ཆེ་འདི་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་སུ་ནས་ཕལ་ཆེར་བོད་ནང་ལོགས་ལ་ཡ་ཁ་ཆེ་ཡོད་རེད། ཨ་ནི་ཁོང་ཚོ་ལ་ཡ་གོ་སྐབས་ཅིག་གནང་དང་ར་བ། འདི་གའི་འདི་ཆ་ཚང་ཅིག་ཨ་ནི་ད་ཕལ་ཆེར་ཁྲི་སི་ཊན་འདི་འདྲའི་ཡོད་འགྲོ་ད། ད་ལྟ་གོང་ལ་ཡང་གསུངས་ར་བ། དམངས་གཙོ་ནང་ལོགས་ལ་ཡ་གྲངས་ཉུང་ལ་ཐོབ་ཚོད་མ་བཏང་ཡ་དེ་ད་འདི་གའི་འདི་ཡ་ཡ་ཅིག་བཅུག་གནང་དང་ར་བ། འདི་གའི་འདི་ཆ་ཚང་གྲུབ་ཆ་ཆ་ཚང་ལྡན་པའི་གི་ནི་ཅིག་བཙུགས་གནང་དང་ར་བ། དེ་མིན་པ་ཡིན་ན་ཨ་ནི་འདི་དགོས་ཡ་ཅིག་ད་ད་ལྟའི་ཆ་ལ་ཡ་དགོས་ཡ་ཅིག་མཐོང་གི་མེད་པ་འདི་ད་ལྟའི་འོས་བསྡུ་འདི་ནང་ལོགས་ལ་ཡིན་པ་ནས་གདན་ས་ཆེན་པོ་གསུམ་གཙོས་པའི་ཨ་ནི་རི་བོ་དགེ་ལྡན་པའི་གི་ཨ་ནི་དགོན་སྡེ་ཆེ་ཁག་ཆ་ཚང་ནང་ལོགས་ལ་ཡ་ཨ་ནི་ཅིག་དགའ་ལྡན་ཁྲི་པ་གིས་གཙོས་པའི་ཨ་ནི་དེ་མ་བཀའ་ཡིག་བཏང་བྱས་ཅིག་ཆབ་སྲིད་ཀྱི་ཅིག་འདི་བྱེད་མ་ཆོག་ལབ་ཡ་དེ་ཚོ་ཁོ་རང་ཚོ་གི་རྒྱུ་མཚན་ཅིག་མཐོང་གི་ཡོད་རེད་བ་ད། རྒྱུ་མཚན་ཅིག་མེད་པའི་གི་ཐོག་ནས་དེ་འདྲས་ཅིག་མ་གསལ་བསྒྲགས་བྱེད་ཀྱི་མ་རེད་བ། ཨ་ནི་ཅིག་ང་ཚོའི་དགེ་འདུན་པ་དེ་གའི་ཆབ་སྲིད་ཀྱི་དེ་ཚོའི་ནང་ལོགས་ལ་ཡ་འདི་བྱེད་ཆོག་མེད་ལབ་ཡ་དེ་ཚོ་དེ་ཡིན་དུས་ཙམ་པ་ལ་ཡ་ད་འཐབ་རྩོད་ནང་ལོགས་ལ་ཡ་ཞུགས་འཐབ་རྩོད་ནང་ལོགས་ནུས་པ་སྤུངས་ནས་བསྡད་ཡ་རེད། ཡིན་པ་ཡིན་ནའི་དེ་དམིགས་བསལ་གྱི་ཆོས་བརྒྱུད་ཀྱི་ཅིག་ཐོག་ནས་ཨ་ནི་ཅིག་ཡར་ཕེབས་བྱས་ད་ང་ཚོ་ད་ལྟའི་ཅིག་བོད་པའི་གི་སྤྱི་ཚོགས་འདི་སྐྱབས་མགོན་རིན་པོ་ཆེ་རང་གི་ཅིག་དམངས་གཙོ་ཚད་ལྡན་ཅིག་ལ་ཡ་ད་ཅིག་ལམ་ཁ་ཅིག་བསྐྲུན་བསྡད་དུས་ཙམ་པ་ལ་ཡ་ཨ་ནི་སོ་སོའི་ཅིག་ད་ཅིག་ཆོས་དང་ཆབ་སྲིད་ཅིག་ཁག་ཁག་ཅིག་གི་འགན་དབང་ཅིག་གི་ལམ་སྟོན་ཅིག་གནང་ཡོད་རེད་བ། ད་ལམ་སྟོན་འདི་གནང་དུས་ཙམ་པ་ལ་ཡ་དེ་ལ་ཡ་ཅིག་གཟིགས་བྱས་ཨོ་ད་འདི་གི་ང་ལ་ཡ་གོ་བ་འདྲ་བོ་ཅིག་སླེབས་ཀྱི་ཡོད་ས་རེད་ད་བསམ་ནས་ནི་སོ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 འི་ངོས་ནས་གི་ཅིག་བསམ་བློ་ཅིག་བཏང་བྱས་ནི་ཅིག་མར་ཐོན་དགོས་ཡ་འདི་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ན་ཆོས་ལབ་ཡ་འདི་བཅོས་ཡ་ར་མི་སེམས་པ་འགྱུར་བ་བཏང་ཡ་ར་ཆོས་ལབ་འདི་བཅོས་ལབ་དགོས་ར་མི་སེམས་པ་འགྱུར་བ་བཏང་ཡ་མི་ཡག་པོ་བཟོ་ཡ་མི་གཙང་མ་བཟོ་ཡ་ར་ཆབ་སྲིད་ལབ་འདི་ད་ཧ་གོ་ར་ཆབ་སྲིད་ལབ་འདི་སྤྱིར་བཏང་གི་ངས་གྲོས་ཚོགས་ནང་སླེབས་མཁན་འདི་ག་ཆབ་སྲིད་པ་བརྩི་གི་མེད། ང་ཚོ་གྲོས་ཚོགས་ནང་སླེབས་མཁན་འདི་འཐབ་རྩོད་པ་ཅིག་བརྩི་གི་ཡོད་ར། ཡིན་པས་ནས་ད་ང་ཚོ་ཆབ་སྲིད་པ་འདྲ་བོ་ཅིག་ཆགས་འགྲོ་གི་ད་ཁོ་རང་ཚོ་འདི་ཡིན་དུས་ཙམ་པ་ལ་ཡ་ད་སོ་སོའི་ཡི་གེ་དམ་བཅའ་ཅིག་བཞག་ཡོད་རེད། དངོས་གནས་ཁོ་རང་དམ་བཅའ་འདི་ཚུལ་ཁྲིམས་འདི་སྲུང་ཡག་གི་ཐབས་ཤེས་བྱེད་དགོས་རེད། ད་སྒེར་སོ་སོ་ལ་ཅིག་ག་སོ་རེད་ཕན་མ་ཐོགས་ཡག་ཅིག་ཡོང་གི་རེད་བསམ་གི་འདུག་ར། ཨ་ནི་ཅིག་དགོས་ཡོད་པ་ཡིན་ན་ནི་སྐུ་ཚབ་ཅིག་དགོས་ཡོད་པ་ཡིན་ན་ནི་སོ་སོ་གི་འཐུས་མི་ཡོད་རེད། སྤྱི་འཐུས་འཐུས་མི་ཡོད་རེད། སྤྱི་འཐུས་འདི་གས་ཀྱི་ནི་སོ་སོ་གི་འཐུས་མི་རེད། སོ་སོ་གི་བསམ་འཆར་འདི་ནི་ཡར་སླེབས་ཀྱི་རེད། སོ་སོ་འཐུས་མི་ལ་ཡར་ཞུ་ཡ་རེད། སྤྱི་འཐུས་ཞབས་འཐུས་མི་ལ་ཡ། ཨ་ནི་ད་དུང་འདི་དགོས་ཡོད་ན་ད་ཆོས་དོན་ལྷན་ཁང་ཆོས་རིག་ལྷན་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཅིག་ཁ་སོགས་ལས་བྱེད་བསྐོ་བཞག་བྱས་བྱས་ནི་ཆོས་བརྒྱུད་ཅིག་ད་ག་རང་ཁོ་རང་ཚོ་འདི་དང་འབྲེལ་བའི་གི་ཕྱག་ལས་གནང་ཡ་གི་ཐོག་ལ་འདི་བྱས་བཞག་ན་མི་འདུག་གཞན་དག་ཅིག་ང་ཚོ་གྲོས་ཚོགས་ནང་ལོགས་ལ་ལས་རིམ་དེ་ཚོ་གཟིགས་པ་ཡིན་པ་ཡིན་ནའི་ཅིག་ཆོས་རིག་ལྷན་ཁང་གི་ལས་རིམ་སླེབས་དུས་ཙམ་པ་ད་གཙོ་བོ་འདི་ཆོས་བརྒྱུད་ཁག་གི་དེ་ལས་འབྲེལ་བ་ཆགས་དུས་ཙམ་པ་འདི་གི་ལས་རིམ་སླེབས་དུས་ཙམ་པ་ཞེ་དྲག་གི་ཞུ་ཡས་མི་འདུག་ད་ཞབས་བརྟན་སྒྲུབ་ཡ་ད་དེ་འདྲའི་འདྲ་བོ་ཅིག་མི་འདུག་གི་ཞུ་ཞུ་ཅིག་ངས་འདི་སྒང་སྣོན་པ་ཏོག་ཙམ་ཅིག་སྐྱོན་སྤྲད་སོང་། ངས་འདི་ཆོས་བརྒྱུད་སྤྱི་འཐུས་སྐོར་དེ་ད་གིན་ཞུས་ཚར་བ་ཡིན། དེའི་སྐོར་ལ་ད་ལྟ་བགྲོ་གླེང་བྱས་ནས་ནི་ གྲོས་ཚོགས་ནང་ལ་བགྲོ་གླེང་མི་མང་ནང་ལ་བགྲོ་གླེང་ཨ་ནི་གཙོ་བོ་དེ་གོང་ས་མཆོག་གི་སྔོན་མ་དེ་གི་ད་ལམ་སྟོན་གནང་མཁན་དེ་གོང་ས་མཆོག་ཆགས་བསྡད་དུས་སྐབས་སུ་ལ་མི་མང་གི་སྔོན་ལ་བགྲོ་གླེང་གནང་དེ་ནས་མཐའ་མ་ལ་གོང་ས་མཆོག་ལ་ཡ་མི་མང་གི་བསམ་ཚུལ་འདི་འདྲས་འདུག་དེ་ནི་གོང་ས་མཆོག་ལ་བཀའ་འདྲི་ཞུ་དགོས་ཅིག་རེད་བསམ་གི་འདུག་ཨ་ནི་དེ་བསམ་ཚུལ་དེ་ནི་ངས་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ནས་ཞུ་ཐུབ་ཡ་མི་འདུག་དེ་བགྲོ་གླེང་བྱེད་ཡ་གི་གཞི་ཅིག་རེད་ཤག་བསམ་གི་འདུག་ལགས་ལགས། ད་ལྟ་གཞན་ལ་དྲ་རྒྱ་དེ་ཆད་སོང་། ཨ་ནི་རྣམ་པ་ཚོ་མཐའ་མ་དེ་ལ་ཡ་མཇུག་སྡོམ་གསུང་ཡ་ཡོད་པ་ཡིན་ན། ང་ཚོ་སྤྱིར་བཏང་ཡུ་ནི་ཊི་ལབ་དེ་ག་དུས་སྐད་ཆ་སླེབས་ལབ་ན་དམིགས་བསལ་གྱི་ད་ང་ཚོ་འོས་བསྡུ་བྱེད་དུས་ཤུགས་ཆེན་པོ་ཅིག་སླེབས་འདུག་ཡ། ཡིན་ཡང་ང་རང་སྒེར་ངོས་ནས་ག་རེ་བསམ་གྱི་འདུག་ན་ང་ཚོ་བོད་པ་བཙན་བྱོལ་ནང་ཡོད་རྒྱུ་བོད་པ་འདི་ཧང་སང་གི་ག་ལོར་ད་རྡོག་རྩ་གཅིག་སྒྲིལ་ཅིག་ཡོད་རྒྱུ་གི་ངས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ཡ། ང་དཔེ་མཚོན་ངས་ཞུ་བ་ཡིན་ན་འདི་སྔོན་ང་ཀོ་བིད་སྐབས་དུ་ཡོད་ར། ད་ལའིཀ་ང་མཐོ་སློབ་ལ་བསྡད་པའི་སྐབས་ངས་ཀྱི་ཕོན་འཕྲོ་བརླག་འགྲོ་སོང་ཡ། ཕོན་འཕྲོ་བརླག་འགྲོ་བའི་སྐབས་དེ་སོ་སོ་སེམས་པ་འགྲོ་སྐྱོ་བོ་ར། དེ་དུས་ག་ཡིན་ཚང་མ་ལོག་ཌའུན་རེད། ངས་ཧོབ་དེ་གང་ལའིཀ་ང་ཚོ་མཐོ་སློབ་ལ་མི་རྒན་པ་ཡིན་འདྲ་ཡོད་རེད། བོད་པ་མི་རྒན་པ་ཁ་ཤས་ལྷག་བཞག་ཡོད། ཁོང་ཚོ་གིས་འབྲེལ་བ་བྱས། ང་ལ་ཐུག་ག་སླེབས་སོང་། དེ་ཧང་སང་ཡ་ཞིག་མེད། ང་རང་གི་ནས་ད་བོད་པ་ཕར་ཚུར་ཅིག་འདུག་ཡོད། ང་ཚོ་གཅིག་སྒྲིལ་དེ་ཙམ་མ་ཡིན་པ་འདི་ངས་བཱས་སྡེ་བ་ནང་ཅིག་རྙོག་དྲ་འདྲ་བོ་ཅིག་བྱུང་བའི་སྐབས་སུ་བོད་པ་ངོ་ཤེས་མེད་ད། ཕར་ཚུར་ཡོད་རྒྱུ་ཡིན་ཡང་ཁོང་ཚོ་གིས་རོགས་པ་བྱས་འགྲོ་འདུག་ད་གཅིག་སྒྲིལ་དངོས་གནས་དེ་འདི་རེད་ཤག་ཡོད། ང་ཚོ་ཨི་ལེག་ཤན་སྐབས་དུ་ད་དེ་སོ་སོ་མི་ཕར་ཚུར་གྱི་བསམ་ཚུལ་ངོས་ནས་དེ་འདྲའི་སྦོ་ལོ་འདྲ་བོ་དེ་ཅིག་བྱུང་གི་འདུག་ཞུ་ཡ་ཡིན་ར། ཡིན་ཡང་གཙོ་བོ་དེ་ང་ཚོ་བོད་པ་ལ་གཅིག་སྒྲིལ་དེ་འདུག་ལས། གཅིག་སྒྲིལ་འདུག་དང་མི་འདུག་ཟེར་ནས་གཅིག་སྒྲིལ་དགོས་རེད་ཟེར་ནས་ད་འོས་མི་བཞེངས་མཁན་རེད་མི་མང་རེད་དེ་འདྲ་མང་པོ་ཅིག་གསུང་གི་འདུག་ད་ངས་གལ་ཆེ་ཤོས་དེ་གཅིག་སྒྲིལ་ཟེར་མཁན་དེ་དབུ་ཁྲིད་འདྲ་བོ་བྱེ་བྲག་པ་གཅིག་གིས་ད་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཚང་མས་གི་དབུ་ཁྲིད་དང་མི་མང་ཆ་ཚང་གི་འགན་བཞེས་དགོས་རེད། ང་ཚོ་གློག་སྤར་སྟངས་ནང་བཞིན་བ་ཊན་འདྲ་བོ་ཅིག་སུ་ཝིཆ་འདྲ་བོ་ཅིག་མནན་ནས་མི་བྱེ་བྲག་པ་གཅིག་གིས་དེ་མནན་བཞག་ཡ་ཅིག་དང་གློག་འབར་ཡོང་ཡ་ཅིག་དེ་འདྲ་བོ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་གཅིག་སྒྲིལ་ཡོང་ཡ་ལ་ཚང་མས་གི་ད་ག་རེ་ཚོད་སོ་སོ་གི་ངོས་ནས་ད་ངས་གི་ག་རེ་བྱེད་ཀྱི་འདུག་ལབ་ཡ་བྱེད་རོགས། སོ་སོའི་ངོས་ནས་གཅིག་སྒྲིལ་གྱི་གཏོར་བཤིག་བཏང་ཡ་གི་ལས་ཀ་སྤེལ་དུ་དཀྲོག་གཏམ་སྤེལ་ཡ་ལ་སོགས་པ་དང་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་དེ་འདྲས་མ་བྱེད་ཡ་དེ་ད་ཨང་དང་པོ་རེད་འདུག་གཅིག་སྒྲིལ་ཡོང་ཡ་ལ་གོམ་པ་རྒྱག་ཡ་ཨང་དང་པོ་དེ་དེ་བྱེད་དགོས་འདུག་བསམ། ལགས་ལགས། ཨ་ནི་ད་ལྟ་འཇམ་དབྱངས་ཕུན་ཚོགས་ལགས་མཐུད་ཐུབ་མ་སོང་། ཨ་ནི་དབང་འདུས་ལགས། ད་གཙོ་བོ་དེ་འདི་ཞུ་ཡ་ཡིན། ད་ག་རེ་ལབ་དགོས་རེད། མི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ལ་ཡ་སོ་སོའི་བར་དུ་ལ་ཡ་བསམ་ཚུལ་མ་མཐུན་པ་དང་ཨ་ནི་ཅིག་སོ་སོ་ལ་ཡ་ཅིག་སྐྱོན་བརྗོད་དང་དེ་འདྲས་བྱེད་མཁན་ཡོད་པ་ཡིན་ན་ད་འདི་ག་དེ་ཚང་མ་ལ་ཡ་དགོངས་བཞེས་བྱས་བྱས་ཨ་ནི་ཅིག་བོད་པའི་སྤྱི་ཚོགས་འདི་རྒྱལ་ཁབ་དང་མི་རིགས་ཆེད་དུ་བསམ་བློ་བཏང་བྱས་ཨ་ནི་ཅིག་གོམ་པ་མདུན་ལ་སྤོས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། དབང་འདུས་ལགས་ཐུགས་རྗེ་ཆེ། ཨ་ནི་ང་ཚོ་ད་རེས་པར་དེ་ལ་ཡ་འཇམ་དབྱངས་ཕུན་ཚོགས་ལགས་དྲ་རྒྱ་ཐོག་ནས་འདུག་སེ་ཆད་ཕྱིན་སོང་། ཨ་ནི་ད་རེས་རྣམ་པ་ཚོ་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་པ་འདི་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།